འོ་དེ་ནས་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཁ་སང་ད་ལྟ་རྒན་རིན་པོ་ཆེ་འདི་ནང་ལ་མ་ཎི་གི་འགྲེལ་བཤད་འོ་དེ་འདྲ་གསུངས་འདུག་ཨ། དེ་ལ་འཕྲོས་པའི་ཨ་ནི་ད་ཡང་མ་ཎི་འགྲེལ་བཤད་ད་ལྟ་འོ་དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་འོ་དེ་ནས་མ་ཎི་འགྲེལ་བཤད་ཅིག་འདུག་འོ་དེ་ངས་འདི་ནང་ལ་ཚུར་ཟུར་འདོན་འདྲ་བོ་བྱས་ནས་ང་ཚོ་ད་ལྟ་འདི་ཞུ་བཞིན་པ་བྱས། ཨ་ནི་ད་ལྟ་འདི་གཟའ་འཁོར་འདི་གི་ནང་ལོགས་ལ་ཡིན་ན་ང་ཚོ་ཉི་མ་གཉིས་ཀྱི་རིང་ལ་ད་དེ་རིང་དང་གཟའ་ལྷག་པ་ལ་འདི་ཚོ་ལ་འདི་ནས་སློབ་སྦྱོང་ཅིག་བྱེད་ཡག་གི་སྐལ་བ་བཟང་པོ་ཅིག་བྱུང་གི་ཡོད་སོང་ཙང་། ད་ཅིག་རྣམ་པ་ཚོ་ཡིན་ན་ཡང་དེ་ལ་ཡ་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཅིག་གང་ཐུབ་པའི་དོན་དེ་སོ་སོ་གི་སེམས་རྒྱུད་ལ་ཚུར་སྦྱར་ནས་ད་དེ་འདྲ་བྱེད་དགོས་ཡ་དེ་ད་ང་ཚོ་ཚང་མ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ད་ང་ཚོ་ཁ་སང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དེ་ཚིག་དེ་ལ་མར་འགྲེལ་བཤད་འོ་ད་དེ་འདྲ་ཞུ་བའི་སྐབས་ལ་ད་ཨོཾ་ཟེར་ཡག་དེ་གི་དེའི་ནང་ལ་ཨ་ཨུ་མ་གསུམ་ཡི་གེ་གསུམ་ཡོད་རེད། དེ་ག་རེ་མཚོན་གི་རེད་ཟེར་དུས་སྒང་ལ་མ་དག་པའི་ལུས་ངག་ཡིད་གསུམ། ང་ཚོ་ད་ལྟ་སེམས་ཅན་གྱི་གནས་སྐབས་ཀྱི་ལུས་ངག་ཡིད་གསུམ། འོ་དེ་དང་། ཨ་ནི་ད་སེམས་ཅན་འདི་གི་དེ་འདྲའི་དེ་ཚོ་གི་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཡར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 ་འགྲོ་འོང་དུས་སྒང་ལ་རང་རང་སོ་སོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་ཀྱི་དག་པའི་ལུས་ངག་ཡིད་གསུམ། དོན་དག་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ། འོ་དེ་མཚོན་གི་རེད། མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ་དེ་མཚོན་གི་རེད་ཟེར་དེ་གསུང་གི་འདུག་ད་འོ་ན་མ་དག་པའི་ལུས་ངག་ཡིད་གསུམ་དེ་ཉིད་དག་པའི་ལུས་ངག་ཡིད་གསུམ་ཆགས་ཡ་ཡོད་རེད་པས། མ་དག་པའི་ལུས་ངག་ཡིད་གསུམ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡ་ནམ་ཞིག་གི་ཚེ་ན་ཨ་ནི་དག་པའི་ལུས་ངག་ཡིད་གསུམ་ཅིག་དེ་ནི་ཐོབ་ཡ་ཡོད་རེད་ཡོད་མ་རེད། ཆགས་ཡ་ཡོད་རེད་ཡོད་མ་རེད་ཟེར། འོ་དེ་ནི་བྱས་པ་ཡིན་ན་དེ་ཚོ་འབྲེལ་བ་མེད་པ་རེད། ཨ་ནི་ཅིག་འབྲེལ་བ་ཡོད་པ་འདྲ་བོ་དེ་འདྲ་རེད་ག་རེ་རེད་ཟེར་ནས་ད་ཁ་སང་འདི་ནང་བྱས་དུས་འབྲེལ་མེད་མ་རེད་ཟེར། ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཨ་ནི་དང་པོ་ནས་སངས་རྒྱས་དེ་ཁོ་སངས་རྒྱས་ཡིན་པ་འདྲ་བོ། སེམས་ཅན་ཡིན་ན་ཁོ་སངས་རྒྱས་དེ་རྟག་ཏུ་སེམས་ཅན་ཡིན་པ་དེ་འདྲ་གི་སྐད་ཆ་དེ་བཤད་གི་ཡོད་མ་རེད་ཟེར། ད་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཁོ་སེམས་ཅན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་སྔ་མ་ང་དང་གཅིག་པ་གཅིག་རྐྱང་རེད་ཟེར། ཡིན་ན་ཡང་ཁོ་ཉམས་ལེན་བྱས་སློབ་སྦྱོང་བྱས་དེ་འདྲ་བྱས་ནས་ད་ལྟའི་གནས་སྐབས་ལ་སངས་རྒྱས་གོ་འཕང་ཐོབ་ཡོད་སོང་ཙང་ཁོ་དག་པའི་ལུས་ངག་ཡིད་གསུམ། ཁོང་ལ་མངའ་བའི་སྐུ་གསུང་ཐུགས་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ཆགས་ཀྱི་ཡོད་རེད། འོ་བྱས་ཙང་ད་འོ་ན་དེ་འདྲའི་དེ་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ཆགས་ཡ་ཡོད་པ་ཡིན་ན། ད་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་ཏེ་ཚིག་ཕྱི་མ་བཞི་པོ་དེ་གི་བརྟེན་གི་རེད་ཟེར་ཁ་སང་དེ་གསུངས་སོང་། མ་ཎི་པདྨེ་ཟེར་འོ་ད་དེ། མ་ཎི་ཟེར་ཡ་དེ་ནི་ནོར་བུ་རེད། ནོར་བུ་དེ་ག་རེ་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། ག་རེ་རེད་ཟེར་ན་ནོར་བུ་གི་ཨ་ནི་དབུལ་བ་སེལ་བ་དང་ད་དེ་ནི་སོ་སོ་གི་དེ་ནི་རེ་བ་ག་རེ་རེ་འདོད་ག་རེ་ཡོད་པ་ཡིན་ན་དེ་སྐོང་ཐུབ་ཀྱི་ཡོད་རེད། འོ་དེ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱིས་ཡང་ཨ་ནི་སོ་སོ་ཨ་ནི་སྡུག་བསྔལ་ལས་ད་རང་གཞན་ཚང་མ་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་ཡོད་རེད། རང་རང་སོ་སོ་གི་རེ་འདོད་འོ་ཚང་མ་དེ་སྒྲུབ་ཐུབ་ཀྱི་རང་དོན་གཞན་དོན་ཚང་མ་དེ་སྒྲུབ་ཐུབ་ཀྱི་ཡོད་རེད། དེའི་ཆ་ནས་ཁོ་ནོར་བུ་དང་འདྲ་བ་རེད། འོ་ན་ནོར་བུ་ཟེར་ཡ་དེ་ཚེ་འདི་ཉིད་ཀྱི་དོན་དག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚེ་འདི་དང་ཕྱི་མ་གཉིས་ཀྱི་དོན་དག་ད་ཇི་སྲིད་བྱང་ཆུབ་གོ་འཕང་མ་ཐོབ་ཀྱི་བར་ཚེ་ད་ལྟ་ནས་བཟུང་སྟེ། འོ་དེ་འདྲ་ཅིག་ཡིན། ད་པདྨེ་ཟེར་ཡ་མེ་ཏོག་པདྨ་རེད། མེ་ཏོག་པདྨ་དེ་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ནང་བཞིན་ཤེས་རབ་ཟེར་ཡ་དེ་ཡང་ཁོ་ག་རེ་རེད་ཟེར་རྣམ་རྟོག་དང་ཐེ་ཚོམ་ལ་སོགས་པ་མང་པོ་ཅིག་གི་འོ་ནང་ནས་འོ་དེ་ནས་ཁོ་ག་རེ་རེད་ཟེར་ཏེ་ང་ཚོ་འགལ་འདུ་དང་དེ་འདྲ་མང་པོ་ཅིག་འོ་དེ་ནས་ཁོ་དེ་ལ་ཡ་དེ་ནས་ཕར་ཅིག་སྐྱེས་པ་སྐྱེས་པའི་ཐོག་ནས་ཚུར་འོ་དེ་ནས་ཤེས་རབ་ཟེར་ཡ་དེ་ཡོང་གི་ཡོད་སོང་ཙང་བྱས་ཙང་དེ་འདྲ་གི་རྣམ་རྟོག་ངན་པ་དང་འོ་དེ་འདྲ་གི་ཐེ་ཚོམ་དང་དེ་འདྲ་གི་གཡོ་བ་མེད་པའི་ཆ་ནས་འོ་ཁོ་ཤེས་རབ། ད་ཤེས་རབ་དེ་ལ་ཡང་མི་འདྲ་བ་དེ་ནི་མང་པོ་ཞིག་འདི་ནང་ལ་གསུངས་འདུག་ཁ་སང་ང་ཚོ་ཐུན་མོང་བའི་དེ་ནི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་རྟོགས་པའི་ཤེས་རབ། ད་འོ་རེད། དང་པོ་མི་རྟག་པ་རྟོགས་པའི་ཤེས་རབ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཤེས་རབ། ད་དེ་ནི་བདེན་པར་མ་གྲུབ་པ་རྟོགས་པའི་ཤེས་རབ་ཟེར་ན་འགྲིག་གི་འདུག་རང་ངོས་ནས་མ་གྲུབ་པ་རྟོགས་པའི་ཤེས་རབ། ཤེས་རབ་དེ་ལ་དེ་ནི་རྣམ་གྲངས་མང་པོ་ཡོད་རེད་ཟེར་ནས། འོ་ད་དེ་པདྨེ་ཟེར་ཡག་གི་དེ་གི་ཤེས་རབ་དེ་མཚོན་དགོས། ཤེས་རབ་དེ་ལ་ཡང་རྣམ་གྲངས་མང་པོ། ད་དེ་ང་ཚོ་ཕྱི་ནང་གི་ཅིག་བཟོ་ལས་དང་ཚོང་ལས་ལ་སོགས་པ་ཤེས་པའི་ཤེས་རབ་ལ་སོགས་པ་ཡིན། ཁོ་ཤེས་རབ་རེད་དེ་ཡོད་རེད་བ། རེད་བ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་ཤེས་རབ་ཀྱི་ནང་ནས་ཀྱང་ཟེར། ད་འདིའི་ནང་ལ་དེ་འདྲ་གསུངས་འདུག་དེ་ནས་ཤེས་རབ་མང་པོ་ཡོད་པའི་ནང་ནས་གཙོ་བོ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན། འོ་ད་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་ལྟ་བེམ་མེད་ཟེར་དེ་གི་མཚོན་དོན་གྱི་ཤེས་རབ་དེ། ད་ལྟ་ཤེས་རབ་དེ་ལ་རྣམ་གྲངས་མང་པོ་ཡོད་པའི་ནང་ནས་འོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཙོ་བོ་མཚོན་གྱི་ཡོད་རེད། ཨོ་རེད་དེ། ཁ་སང་རྣམ་པ་ཚོ་ང་ཚོ་དེ་གཟའ་ལྷག་པ་གི་ཉིན་མོ་དེ་ལ་མར་བཤད་པའི་སྐབས་ལ། འདི་མ་ཎི་ཕན་ཡོན་བཤད་པའི་སྐབས་ལ་ད་ལྟ་དྲ་རྒྱ་དེ་ཡག་པོ་འགྲོ་མི་འགྲོ་བྱས་ནས་ཁྱེད་རང་ཚོ་ཁ་ཐུག་ཡང་ད་ལྟ་ལྟ་ཡ་རག་མེད་ཡིན་ས་རེད། ཡིན་ན་ཡང་དེ་ཕུན་ཚོགས་ཀྱི་དྲ་ཐོག་ལ་ཚང་མ་དེ་བཞག་བཞག་ཡོད་རེད། འོ་དེ་ཡང་རྣམ་པ་ཚོས་དོ་སྣང་བྱས་ན་ཁོ་དེ་པར་རིས་ལ་ཡང་ཆད་འགྲོ་གི་རེད་བ། ད་དེ་ཁོ་དེ་ཆ་ཚང་འགྲོ་ཅིག་ཉན་ཐུབ་ན་ཡག་པོ་རེད་བ། ཨོ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན། ཡིག་འབྲུ་ཐ་མ། ད་ཡིག་འབྲུ་དེ་ནས་དང་པོ་ཨོཾ་གི་དོན་དག་འགྲིག་ཚར་སོང་ཨ། མ་ཎི་གི་དོན་དག་འགྲིག་སོང་། བེམ་མེད་གི་དོན་དག་དེ་འགྲིག་སོང་ཨ། ད་ཧཱུྃ་ཟེར་དེ་འོ་དེ་ཡི་གེ་ཐ་མ་དེ་ཧཱུྃ་འདི་རེད་བ། འོ་དེ་གི་དོན་དག་དེ་ག་རེ་ཟེར་ན། ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་། ངོ་བོ་དབྱེར་མེད་ཟེར་ན་ག་རེ་ཟེར། ཐབས་ཤེས་གཉིས། ཐབས་ཤེས་གཉིས་ཟུང་འབྲེལ་བསྟན་གྱི་ཡོད་རེད་ཟེར། དོན་དག་ཐབས་དང་ཤེས་རབ་ད་གི་མ་ཎི་ཟེར་བ་དེ་གི་བྱང་ཆུབ་ཀྱི་སེམས་ཀྱི། བེམ་མེད་ཀྱི་ཤེས་རབ། ཤེས་རབ་ཀྱི་ནང་ནས་སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་གཉིས་པོ་དེ་ད་ང་ཚོ་མདོ་ཕྱོགས་ཀྱི་ཐ་སྙད་ནང་བཞིན་བྱས་པ་ཡིན་ན་ཐབས་ཤེས་ཟུང་འབྲེལ་ཟེར་བ་དེ་བསྟན་གྱི་རེད། ད་ང་ཚོས་སྔགས་ཕྱོགས་ནས་དེ་ནི་ཞུས་པ་ཡིན་ན་ཐབས་ཤེས་གཉིས་ངོ་བོ་དབྱེར་མེད། དབྱེར་མི་ཕྱེད་པ། འོ་དེ་ནི་ཅིག་གསུང་དགོས་རེད། དོན་དག་དེ་ནི་ཐབས་རྐྱང་པ་ཉམས་ལེན་བྱེད་པ་ལ་བརྟེན་ནས་ཀྱང་སངས་རྒྱས་ཐུབ་ཀྱི་མ་རེད། ཤེས་རབ་རྐྱང་པ་བརྟེན་ནས་ཀྱང་ག་རེ་ཉམས་ལེན་བྱེད་པ་ལ་བརྟེན་ནས་ཀྱང་སངས་རྒྱས་ཐུབ་ཀྱི་མ་རེད། ད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ངེས་པར་དུ་ཐབས་ཤེས་གཉིས་ཟུང་འབྲེལ་གྱི་ཐོག་ནས། ཨ་ནི་ཐབས་ཤེས་གཉིས་ཀ་ཉམས་ལེན་བྱེད་པ་ལ་བརྟེན་ནས་འདི་ནས་སངས་རྒྱས་དགོས་ཀྱི་ཡོད་རེད་ཟེར། དོན་དག་དེ་འདི་གོ་བ་དེ་སླེབས་དགོས་ད། ཡིག་འབྲུ་ཐ་མ་ཧཱུྃ་གིས་ངོ་བོ་དབྱེར་མེད་བསྟན་པ་དང་ཟེར། དེས་རང་རྒྱུད་ཀྱི་སོ་སོ་གི་རྒྱུད། ད་ང་ཚོ་གང་ཟག་རང་རང་སོ་སོ་གི་རྒྱུད་ཀྱི་སྐྱོན་དག་པ། འོ་དེ་སྐྱོན་ཟད་པ། སྐྱོན་དག་པ། སྐྱོན་མེད་པ་ཆགས་པ་ལ། ངེས་པར་དུ་ཐབས་ཤེས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། བྱས་ཙང་ང་ཚོ་གང་ཟག་སྐྱོན་ཅན་གྱི་གང་ཟག་དེ་ཚོ་སྐྱོན་མེད་པའི་གང་ཟག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་ཅིག་ཆགས་པ་ལ། ངེས་པར་དུ་ཐབས་ཤེས་གཉིས་དབྱེར་མེད་འམ་ཐབས་ཤེས་གཉིས་ཟུང་འབྲེལ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ཆགས་དགོས་ཀྱི་ཡོད་རེད། སྐྱོན་ཚང་མ་ཟད་པ་དང་ཡོན་ཏན་ཡོངས་སུ་རྫོགས་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་རེད་ད། ཐབས་ཤེས་གཉིས་དབྱེར་མེད་ལ་བརྟེན་ནས་ཐོབ་དགོས་པ་མཚོན་གྱི་ཡོད། ཧཱུྃ་ཟེར། ཧཱུྃ་གིས་དེ་འདྲ་ཅིག་མཚོན་གྱི་རེད། དེ་མཚོན་གྱི་ཡོད། མདོ་ཕྱོགས་ལྟར་ན་འདི་ལྟ་བུའི་ཐབས་ཤེས་དབྱེར་མེད། ད་ལྟ་གོང་མ་དེ་སྔགས་ཕྱོགས་ཀྱི་གསུང་སྟངས་དེ་བྱས། འདི་ལྟ་བུའི་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར། ཁོ་གཉིས་གཅིག་ཕན་གཅིག་གྲོགས། གཉིས་ཀ་ཉམས་ལེན་བྱེད་པ་གང་ཞིག་ལ། ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་ཨ་ནི་བྱམས་པ་ལ་སོགས་པ་ཉམས་ལེན་བྱེད་ཡོང་དུས་སྒང་ལ་ཡང་དཔེ་དམིགས་བསལ་གྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་ཐུན་མོང་མ་ཡིན་པ་ཡར་རྒྱས་འགྲོ་དེ་ཡང་ཁོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོད་པ། ཡང་སྟོང་ཉིད་རྟོགས་པའི་ཤེས་རབ་རྩལ་འདོན་གྱི་ཐོག་ནས་ཉམས་ལེན་བྱེད་ཡོང་དུས་སྒང་ལ་ཡང་དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ད་དེ་ལ་སོགས་པ་ཐབས་ཀྱི་ཆ་དེ་ཚོ་གོང་ནས་གོང་དུ་འཕེལ་ཐུབ་ཡ། འོ་དེ་ནི་ཁོ་གཉིས་ཟིན་བྱ་ཟིན་བྱེད། ཕན་བྱ་ཕན་བྱེད། གཅིག་གྲོགས་གཅིག་སུ་གྱུར་པའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར། མདོ་ཕྱོགས་ནས་དེ་འདྲ་ཅིག་གོ་དགོས་ཀྱི་རེད། འོ་དེ་རེད། འདི་ལྟ་བུའི་ཐབས་ཤེས་དབྱེར་མེད་ནི་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ལ་གོ་བ་དང་། སྔགས་སམ་རྒྱུད་ཀྱི་ཐེག་པ་ལྟར་ན། དེ་ཉིད་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་ཆ་ཡོངས་སུ་རྫོགས་པའི་རྣམ་པར་ཤེས་པ་གཅིག་ལ། དེ་ནི་གོ། འོ་ད་དེ། ཁོ་ཐབས་ཤེས་གཉིས་ད་ང་ཚོ་མདོ་ཕྱོགས་ནས་བཤད་པ་ཡིན་ན་ཐབས་དང་ཤེས་རབ་གཉིས་པོ་དེ་ཁོ་གཉིས་དེ་ཚེ། ཁོ་ཤེས་པ་གཅིག་གི་ཁོ་ངོ་ལ་ཡ་ཐབས་ཤེས་གཉིས་ཀ་ཚོགས་ཡག་གི་དེ་ནི་ཡོང་ཐུབ་གི་ཡོད་མ་རེད། ཁོ་ཐབས་དང་ཤེས་རབ་གཉིས་དེ་ཁོ་ལོགས་ཀ་ལོགས་ཀ། འོ་དེ་ཡིན་ན་ཡང་ཁོ་གཉིས་ཕན་བྱ་ཕན་བྱེད་གཅིག་གིས་གཅིག་ལ། འོ་དེ་འདྲ་གི་ཟིན་བྱ་ཟིན་བྱེད་གཅིག་གྲོགས་གཅིག་འོ་དེ་འདྲ་ཅིག་ད་སྔགས་ཕྱོགས་ནས་བཤད་པ་ཡིན་ན་ད་ཤེས་པ་གཅིག་གི་ངོ་ལ་ཡང་ཐབས་ཤེས་གཉིས་ཀ་ཚོགས་པ། འོ་དེ་འདྲ་ཅིག་ཁོ་ལྡོག་ཆས་ཕྱེ་བ་མ་གཏོགས་ཤེས་པ་གཅིག་གི་ངོ་ལ་ཡང་ཐབས་ཤེས་གཉིས་ཀ་ངོ་བོ་དབྱེར་མེད་ཀྱི་ཐོག་ནས་ཚོགས་ཐུབ་ཀྱི་ཡོད་རེད། ད་སྔགས་ཕྱོགས་ནས། འོ་དེ་ཚོ། རྒྱལ་བ་རིགས་ལྔའི་ས་བོན་གྱི་ཡིག་འབྲུ་ལྟར་ན། ད་དེ་ཡན་ཆོད་དུ་ཅིག་འདི་འགྲེལ་བ་སྡེ་ཚན་གཅིག་ད་ཡང་ག་རེ་རེད་ཟེར་ན་ཡིག་འབྲུ་དྲུག་འདུག་ཨ། ཡིག་འབྲུ་དྲུག་དེ་རྒྱལ་བ་རིགས་དྲུག་གི་ཨ་ནི། འོ་ས་བོན་ གི་དེ་ནི་ཡིག་འབྲུ་དེ་ནང་བཞིན་བྱས་ནས་འགྲེལ་པ་བརྒྱབ་ན་གསུང་གོ། དེ་ལྟར་ན། ཧཱུྃ་ཞེས་པ་ནི་གང་གིས་ཀྱང་རྒྱུད་དཀྲུག་མི་ནུས་ཤིང་། ཁོ་ཧཱུྃ་ཟེར་དེ་མི་ཕྱེད་པ། དབྱེར་མེད་པའང་མི་ཕྱེད་པ། གང་གིས་ཀྱང་འོ་དེ་ནི་རྒྱུད་དཀྲུག་མི་ནུས་ཤིང་མི་གཡོ་བའི་རྒྱལ་བ་མི་བསྐྱོད་པའི་ས་བོན་གྱི་ཡིག་འབྲུ་ཡིན། རྒྱལ་བ་མི་བསྐྱོད་པའི་ཡིག་འབྲུ་དེ་རེད་གསུངས་འདུག། དེས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་པོ། དེ་ཡིག་འབྲུ་དྲུག་པོ་དེ་གི་ཐབས་ཤེས་དབྱེར་མེད་ཀྱི་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ། སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་བསྒྱུར་ཐུབ་པ་བསྟན་གྱི་ཡོད། འོ་ད་དོན་དག་བསྡུས་བཞག་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གི་ང་ཚོ་གི་མ་དག་པའི་ལུས་ངག་ཡིད་གསུམ་པོ་དེ་དེའི་གི་ནུས་པ་ལ་བརྟེན་ནས་ཨ་ནི་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་བསྒྱུར་ཐུབ་ཀྱི་ཡོད་རེད། ང་ཚོ་སྐྱོན་ཅན་གྱི་གང་ཟག་དེ་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་ཡང་ཐབས་ཤེས་འོ་དེ་གཉིས་པོ་དེ་ལ་ཡང་དེ་ནི་ཡོད་རེད། དེ་འདྲ་ཅིག་བསྟན་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་དེ་རང་གི་ཆེས་ནས་བཙལ་བ། ཆེས་ནས་བཙལ་མི་དགོས་པར། སངས་རྒྱས་ཀྱི་གོ་འཕང་ཟེར་དུས་སྒང་ལ་ཕྱི་ལོགས་ཅིག་ལ་བསམ་བློ་བཏང་ནས་ཅིག་འཚོལ་བསྡད་པ་ཡིན་ན་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། ཅིག་ཕྱི་ལོགས་ནས་ཅིག་འཚོལ་ས་འགྲོ་ཡ་ལ་སོགས་པ་དང་། དེ་ག་ནང་བཞིན་གྱི་དཀོན་མཆོག་གིས་མར་ཅིག་གནང་ཡ་ཡོད་པ་འདྲ་བོ་བསམ་བློ་ཅིག་བཏང་ནས་དེ་འདྲའི་གི་ཅིག་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། དེ་ནས་དེ་འདྲའི་བསམ་བློ་བཏང་ན་དེ་ག་ཁྱོན་ནས་ཡོད་མ་རེད། ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་འདི། དེ་ཐོབ་པའི་རྒྱུའམ་ནུས་པ་ནི་རང་གི་རྒྱུད་ལ་ཡོད་པར་གསུངས་ཏེ་ཡོད་པར་གསུངས། ད་ག་རེ་རེད་ཟེར་ན་སངས་རྒྱས་ཡག་གི་ནུས་པའམ་ས་བོན། རྒྱུ་ཆ་ཚང་མ་དེ་ང་རང་ཚོ་གི་རྒྱུད་ལ་རང་ཆས་སུ་ཡོད་རེད། ད་ང་རང་ཚོ་ཙམ་དུ་མི་ཙམ་དུ་མ་ཟད་པའི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་རང་སོ་སོ་གི་རྒྱུད་ལ་ཡང་སངས་རྒྱས་པའི་ས་བོན་ནམ་ནུས་པ། ད་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་རིགས། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་འདུག། འོ་དེ་ཡོད་ཡོད་པ་རེད། དཔེར་ན་ང་ཚོ་ཅིག་མེ་ཏོག་འདྲ་བོ་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ཁོ་ས་བོན་འདི་བཏབ་ནས་ས་བོན་གྱི་ནང་ལོགས་ནས་ཡར་ས་བོན་འདི་ས་ལ་བཏབ། དེ་ལ་ཡ་ཆུ་དང་ལུད་དང་འོ་དེ་འདྲ་གི་རྐྱེན་མཐུན་རྐྱེན་འདི་ཚོ་ཚོགས་འོང་དུས་སྒང་ལ་དེ་ནས་ས་བོན་གྱི་ནང་ལོགས་ནས་ཡར་མྱུ་གུ་བཏོན། དེ་ནས་ག་ལེ་ག་ལེ་སྡོང་པོ་ཆགས། དེ་ནས་ལོ་མ་དང་ཡལ་ག་དང་དེ་འདྲ་ཅིག་དེ་ནས་ཡར་མེ་ཏོག་ཤར། དེ་ནས་འབྲས་བུ་བཏགས་ཡོང་གི་འདུག། འོ་དེ་ནང་བཞིན། དཔེ་དེ་ནང་བཞིན་ང་རང་ཚོ་གི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འགྲིག། སངས་རྒྱས་པའི་ནུས་པའམ་ས་བོན་དེ་རང་ཆས་སུ་ཡོད་ཡོད་པ་རེད། ད་དེ་ལ་ཡ་དེ་ནས་རྐྱེན་ཆུ་དང་ལུད་ཀྱི་ཚད་དེ་ག་རེ་རེད་ཟེར། ང་ཚོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ནས་དེའི་གི་ནུས་པ་དེ་ཡ་ཤུགས་ཆེ་རུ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 ་བཏང་འོང་དུས་སྒང་ལ། འོ་དེ་འདྲའི་འདྲ་བོ་བྱས་འོང་དུས་སྒང་ལ་དེ་ནས་སོ་སོ་གི་རྒྱུད་ཀྱི་དེ་ནས་སྐྱོན་འདི་ཚོ་ཆགས་སོགས་ཉོན་མོངས་དེ་ཚོ་ཟད་ཀྱི་ཟད་ཀྱི་ཟད་ཀྱི་བྱས། དེ་འདྲའི་གི་ཡོན་ཏན་འདི་ཚོ་ལྡན་གྱི་ལྡན་གྱི་ལྡན་གྱི་བྱས་ནས་ཡར་རྒྱས་འགྲོ་ནས། འོ་དེ་འདྲ་བྱས་ནས་མཐའ་མ་ལ་ཡ་དེ་ནས་སྐྱོན་ཚང་མ་ཟད། ཡོན་ཏན་ཚང་མ་དང་ལྡན་པའི་གང་ཟག་ཅིག་ཆགས་འགྲོ་དུས་སངས་རྒྱས་ཟེར་དེ་རེད། སོ་སོ་དེ་ནས་ཡར་ཆགས་ཡ་རེད་འདུག་མ་གཏོགས་ཡུལ་གྱི་ནས་མར་བབས་ཡ་འདྲ་བོ་དང་མར་སངས་རྒྱས་ཀྱིས་གནང་ཡ་འདྲ་བོ་དེ་འདྲ་མི་འདུག། འོ་དེ་གསུང་གི་རེད། དེ་ཐོབ་པའི་རྒྱུའམ་ནུས་པ་རང་གི་རྒྱུད་ལ་ཡོད་པར་གསུངས། རྗེ་བཙུན་བྱམས་མགོན་གྱིས་ཐེག་པ་ཆེན་པོའི་རྒྱུད་བླ་མའི་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། དེ་ནས་རང་ཆས་སུ་སངས་རྒྱས་ཀྱི་རིགས་ཡོད་པར་གསུངས་ཡོད་པས། སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་འགྲུབ་རྒྱུ་ཡི་དག་པའི་ས་བོན་དེ། དག་པའི་ས་བོན། དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་སོ་སོ་ཡི་རྒྱུད་ལ་ཡོད་ཅེས་གསུངས་པ་དང་། འོ་ད་འདི་ཡན་ཆོད་དེ་གི་འདི་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་མ་ཎི་གི་འགྲེལ་བཤད་དེ་དེ་ཚར་འགྲོ། ད་ག་རེ་གསུང་གི་འདུག། རྗེ་བཙུན་བྱམས་པ་མགོན་པོའི་རྒྱུད་བླ་མ་གི་ནང་ལོགས་ལ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སངས་རྒྱས་པའི་ནུས་པའམ་ས་བོན་རང་ཆས་སུ་ཡོད་པ་དེ་ཨ་ནི་གསུང་གི་ཡོད་རེད། དེ་སངས་རྒྱས་ཀྱི་ངོ་བོ་ཡོངས་སུ་རྫོགས་པ་འགྲུབ་རྒྱུ་ཡི་དག་པའི་ས་བོན། དེ་བཞིན་གཤེགས་པའི་སྙིང་པོ་དེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ལ་ཁོ་ཡོད་ཡོད་པ་རེད། དེ་རང་རང་སོ་སོ་གི་དེ་ཡར་རྒྱས་བཏང་མིན། དཔེར་ན། མེ་ཏོག་གི་ས་བོན་འདི་ས་འོག་ལ་ཡོད་ཡོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེ་མེ་ཏོག་སྐྱེ་བ་ལ་ག་རེ་བྱེད་དགོས་རེད་ཟེར། ང་ཚོ་ཆུ་དང་ལུད་དེ་ངེས་པར་དུ་ང་རང་ཚོ་བླུག་དགོས་ཀྱི་ཡོད་རེད་བ། རེད་བ། འོ་དེ་ནང་བཞིན་ཅིག་རེད། ད་རྒྱུད་བླ་མའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ཏེ་བྱས་ཙང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་དེ་གསུང་གི་འདུག། བྱས་ཙང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་དུས་སྒང་ལ་སངས་རྒྱས་ཀྱི་འཕྲིན་ལས་དེ་ཉིད་སེམས་ཅན་ལ་རྒྱུན་ཆད་མེད་པར་དུས་རྒྱུན་དུ་འཇུག་འཇུག་པ་རེད། ད་རང་རང་སོ་སོ་ལས་དང་སྐལ་བ་དང་བསོད་ནམས་མེད་ན་ད་ག་རང་རེད། མ་གཏོགས་སངས་རྒྱས་ཀྱི་འཕྲིན་ལས་དེ་ནམ་མཁའ་ལ་ཉི་མ་ཤར་བ་ནང་བཞིན་གྱི་ཁོ་དུས་རྒྱུན་དུ་སེམས་ཅན་ལ་ཡང་ཁོ་ རྒྱུན་དུ་འཇིག་འཇིག་པ་ཅིག་འཇིག་རུང་བ་ཅིག་དང་འཇིག་འཇིག་པ་ཅིག་ཆགས་ཡོད་རེད། དེ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་རེད། དེ་གི་རྒྱུ་མཚན་གཅིག་རེད། དེ་བཞིན་ཉིད་དབྱེར་མེད་ཕྱིར། དེ་ག་རེ་རེད། ང་ཚོ་སེམས་ཅན་གྱི་རྒྱུད་ཀྱི་དཔེར་ན་ད་འདི་ནས་སྐབས་ལ་ངའི་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་དེ་དང་། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྣམ་མཁྱེན་གྱི་ཆོས་ཉིད་གཉིས་པོ་དེ་ངོ་བོ་དབྱེར་མེད་རེད། ཀོ། འོང་། དེ་བཞིན་ཉིད་ཡང་དབྱེར་མེད་ཕྱིར་ཟེར་དུས། ངའི་སེམས་ཀྱི་ཆོས་ཉིད་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་ཀྱི་ཆོས་ཉིད་གཉིས་པོའི་ངོ་བོ་དབྱེར་མེད་རེད། འོང་། དེ་བཞིན་ཉིད་ཡང་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན། ད་སེམས་ཅན་གྱི་རྒྱུད་ལ་ཡང་དེ་ནི་སངས་རྒྱས་པའི་ནུས་པའམ་རྒྱས་འགྱུར་གྱི་རིགས། རིགས་དེ་ལ་རྒྱས་འགྱུར་གྱི་རིགས་དང་རང་བཞིན་གྱིས་གནས་རིགས་ཟེར་ནས་གཉིས་ད་དེ་འདྲ་བཤད་རྒྱུ། འོ་དེ་འདྲ་ཅིག་ཡོད་པའི་ཕྱིར་ན། ཨ་ནི། རིགས་ཡོད་ཕྱིར་ན། ལུས་ཅན་ཀུན་ཟེར་དུས་སེམས་ཅན་ཐམས་ཅད་ཟེར། སེམས་ཅན་ཐམས་ཅད་ང་ཚོ་མཚན་ཉིད་པའི་སྐད་ཆ་བཤད་པ་ཡིན་ན་ལུས་ཅན་ཀུན་ཟེར་དེ་ཆོས་ཅན་རེད། ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དེ་བསྒྲུབ་བྱའི་ཆོས་རེད། ག་རེ་ཟེར། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ་ཁོ་སངས་རྒྱས་རུང་ཡིན་ཏེ། སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ལ་ཁྱད་མེད་དུ་འཇུག་པའི་ཕྱིར། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཨ་ནི་རྣམ་མཁྱེན་གྱི་ཆོས་ཉིད་དང་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་གཉིས་པོ་དེ་ངོ་བོ་དབྱེར་མེད་ཡིན་པའི་ཕྱིར། སངས་རྒྱས་ཀྱི་རྒྱུད་ལ་རྒྱས་འགྱུར་གྱི་རིགས་ཡོད་པའི་ཕྱིར་ན། སེམས་ཅན་ཐམས་ཅད་སངས་རྒྱས་རུང་རེད། སངས་རྒྱས་པའི་ནུས་པ་ཡོད་རེད། སེམས་ཅན་རང་རང་སོ་སོ་གི་རྒྱུད་ལ་ཡང་སངས་རྒྱས་པའི་ས་བོན་ཡོད་རེད་ཟེར་ཡང་འགྲོ། འོ་དེ་འདྲའི་ཅིག་གསུང་གི་ཡོད་རེད། ད་དོན་དག་མདོར་བསྡུས་བཞག་པ་ཡིན་ན། ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན། ལུས་ཅན་དེ་སེམས་ཅན་ཐམས་ཅད་སངས་རྒྱས་རུང་རེད། སངས་རྒྱས་པའི་ནུས་པ་དེ་སོ་སོ་གི་སེམས་རྒྱུད་ལ་ཡོད་རེད། འོ་དེ་སོ། དེ་ཡོད་པའི་རྒྱུ་མཚན་དེ་ད་གིན་གང་ལ་ཞུ་བ་དེ་རེད། རྒྱུད་བླ་མའི་ནང་འོ་དེ། དེ་ཚོ་དཔེ་ཡག་པོ་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། ད་དེ་ལ་སོགས་པ་དེ་འདྲའི་མང་པོ་གསུངས། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་དེ་ནི་ཐ་དད་རུང་མ་ཡིན། དེ་འདྲའི་མངོན་རྟོགས་རྒྱན་གྱི་ནང་ལ་དེ་འདྲའི་གསུང་གི་ཡོད་རེད་བ། ཁོ་སེམས་ཀྱི་ཆོས། ཁོ་སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་དང་ང་ཚོ་གི་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་ཀྱི་ངོ་བོ་དབྱེར་མེད་རེད། རིགས་ཐ་དད་ཡོད་མ་རེད། ག་ཞིག་ཟེར་ན་ཁྱོད་ཁོ་ཉན་ཐོས་ཀྱི་རིགས་ཅན། རང་རྒྱལ་གྱི་རིགས་ཅན། ཐེག་ཆེན་གྱི་རིགས་ཅན་ཟེར་འགྲོ་དེ་འདྲའི་མང་པོ་ཅིག་འདུག་ད་དེ་འདྲའི་འགྲོ་ཅིག་ཡོང་དུས་ག་ལ་ཁོ་ཚོ་རིགས་སོ་སོ་ངེས་པ་རེད་པས། དེ་གནས་སྐབས་ཙམ་རེད། སངས་རྒྱས་ཀྱི་ཐབས་ལ་མཁས་པའི་དབང་གིས་ཁོ་དམན་པ་ལ་མོས་པ་ལ་ཡང་ཁོ་རང་ཁོ་རང་གི་ཁམས་དང་མོས་པ་ལ་བརྟེན་ནས་གནས་སྐབས་ཀྱི་ཐོག་ནས་ཉན་ཐོས་ཀྱི་ལམ་བསྟན་ས། རང་རྒྱལ་གྱི་ལམ་བསྟན་ས། འོ་དེ་འདྲ་ཅིག་ཡོད་རེད། མ་གཏོགས་མཐར་སེམས་ཅན་ཐམས་ཅད་མཐར་ཐུག་ཐེག་པ་གཅིག་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་རུང་བ་ཅིག་དང་ཐོབ་པའི་ནུས་པ་ཡོད་པ་ཅིག་དང་ཐོབ་ཀྱི་ཡོད་པ་ཅིག་རེད། ག་རེ་བྱེད་རེད་ཟེར་དུས་གང་ལ། བྱས་ཙང་ཆོས་ཉིད་ངོ་བོ་དབྱེར་མེད་རེད་ཟེར། འོ་དེ་ནས། ཡ་ད་དེ་འདྲ་གསུངས། དེ་ཚོ་ཧ་ཅང་གི་ཁོ་རིགས་པ་གི་ཐོག་ནས་བསམ་བློ་བཏང་ཡོད་པ་ཞིག་ད་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ཧ་གོ་དགོས་ཀྱི་རེད་ཟེར་དུས་གང་ལ། དཔེར་ན། ང་ཚོ་ནད་པ་ཅིག་ཡིན་པ་ཡིན་ན་སོ་སོ་ལ་ཡ་དང་པོ་སོ་སོ་གི་ན་ཚ་དེ་ག་རེ་ཡིན་པ་ན་ཚ་དེ་ཡག་པོ་ཅིག་ངོས་ཟིན་དགོས་ཀྱི་འདུག་གཉིས་པ་དེ་ན་ཚ་འབྱུང་རྐྱེན་གྱི་རྒྱུ་རྐྱེན་དེ་ངོས་ཟིན་དགོས་ཀྱི་འདུག་ད་ན་ཚ་དང་ན་ཚ་གི་རྒྱུ་རྐྱེན་དེ་དེ་འདྲ་ངོས་ཟིན་ཚར་དུས་ད་ན་ཚ་དང་ན་ཚ་གི་རྒྱུ་དེ་མེད་པ་བཟོ་ཡ་ཨེ་འདུག་མི་འདུག་དེ་ལས་དྲག་པའི་བདེ་བ་ཟེར་དེ། ན་ཚ་ལས་དྲག་མཁན། ན་ཚ་དེ་འདྲ་ཅིག་ཕོག་ནས་དེ་ལ་སྨན་བཅོས་བྱས་ནས་དྲག་མཁན་སུ་འདུག་དོན་དག་ན་ཚ་ལས་དྲག་མཁན་སུ་འདུག་དང་པོ་ན་ཚ་དེ་ལས་དྲག་གི་ཡོད་མེད་དང་། དེ་ལ་སྨན་ཡོད་མེད་དང་། དེ་ལས་དྲག་གི་ཡོད་མེད་གཙོ་བོ་དེ་དེ་མཐོང་དགོས་འདུག་ན་ཚ་དེ་ལས་དྲག་ཡ་ཡོད་པ་ཅིག་དང་དེ་ལ་སྨན་ཡོད་པ་ཅིག་མཐོང་སོང་པ་ཡིན། དེ་ནས་གཞན་ནི་ད་སྨན་བཅོས་ལ་སྨན་ཁང་འགྲོ་གི་རེད། སྨན་བཅོས་བྱེད་ཡ་གི་ཐབས་ལམ་དེ་བསྟེན་གི་རེད་པ། མ་གཏོགས་ན་ཚ་དེ་ལས་དྲག་ཡ་ཡོད་པ་ཁྱོན་ནས་མ་མཐོང་ནས། དེ་ནས་སྨན་ཁང་ནང་ལ་རྒྱུགས་འགྲོ་མཁན་སུ་ཡོད་མ་རེད་བ། ང་ཚོ་ཅིག་སྨན་ཁང་ནང་འགྲོ་སྨན་བཅོས་བྱེད་ཡ་དེ་ག་རེ་རེད། ན་ཚ་དེ་ལས་དྲག་མཁན་མང་པོ་ཡོད་པ་དང་། ན་ཚ་དེ་ལ་ཕན་པའི་སྨན་ཡོད་པ་དང་། འོ་དེ་ནས་ན་ཚ་དེ་དྲག་རུང་བ་ཅིག་ཡིན་པ་ཡིན་སོང་ཙང་སྨན་ཁང་ནང་འགྲོ་གི་ཡོད་རེད་བ། བྱས་ཙང་དེ་ནས་ནད་པ་ཅིག་ཡིན་པ་ཡིན་ན་གཙོ་བོ་དེ། ན་ཚ་དེ་དང་པོ་ན་ཚ་དེ་ལས་དྲག་གི་ཡོད་པ་ཅིག་ཧ་གོ་སོང་པ་ཡིན་ན་སོ་སོ་གི་སེམས་ལ་སྤོབས་པ་སླེབས་ཀྱི་རེད། ད་ག་རང་ནང་བཞིན་གྱི་སོ་སོ་ཅིག་དེའི་སྨན་དང་དེ་གི་སྨན་པ་དང་དེ་ཚོ་ལ་ཏག་ཏག་ཅིག་བསྟེན་གི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་དང་པོ་སངས་རྒྱས་ཟེར་བ་དེ་དངོས་གནས་འགྲུབ་རུང་བ་ཅིག་དང་དེ་ཐོབ་ཀྱི་ཡོད་པ་ཅིག་དང་། སྤྱིར་བཏང་གི་ཆ་ནས་ཤེས་བྱ་ལ་སངས་རྒྱས་ཟེར་བ་དེ་ཡོད་མེད། གལ་སྲིད་ཉི་མའི་སངས་རྒྱས་ཟེར་བ་དེ་ཤེས་བྱ་ལ་ཡོད་པ་ཡིན་ན་དེ་ང་དེ་འདྲའི་སངས་རྒྱས་ཅིག་རེད་ཡོད་མེད། འོ་ད་དེ་གཙོ་བོ་བསམ་བློ་བཏང་དགོས་དོ། སོ་སོ་དེ་འདྲའི་སངས་རྒྱས་ཟེར་ཡ་ཅིག་རེད་ཡ་ཡོད་དམ་མེད་དེ་རིགས་པའི་ཐོག་ནས་བསམ་བློ་བཏང་། ད་གིན་འདི་ཚོའི་ནང་ལ་གསུངས་སོང་། དེ་གལ་སྲིད་ཉི་མའི་ཡོད་པ་ཡིན་ན་ད་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ག་རེ་སྒྲུབ་དགོས་ཀྱི་འདུག་དེ་ཏག་ཏག་ཅིག་ད་གིན་ཐབས་དང་ཤེས་རབ་གཉིས་ འོ་དེ་ཉམས་ལེན་བྱས་པ་ལ་བརྟེན་ནས་འགྲུབ་དགོས་ཀྱི་ཡོད་སོང་ཙང་། བྱས་ཙང་ང་ཚོ་སྨན་ཁང་ནང་འགྲོ་བ་ཡིན་ན་ཁོ་སྒོར་མོ་གྲ་སྒྲིག་བྱེད་དགོས་ཀྱི་འདུག་བ། འོ་དེ་དང་གཅིག་པ། སྒོར་མོ་གྲ་སྒྲིག་མ་བྱས་ནས་ད་ག་ཚོད་རྒྱུགས་འགྲོ་ཉེན་ཡོད་མ་རེད་བ། འོ་དེ། དཔེར་ན་དེ་ནས་ནད་པ་དེ་ལ་སྨན་བཅོས་བྱས་སྨན་བཅོས་སྨན་བཅོས་བྱས་འདི་ཡོང་དུས་ཨ་ནི་ནད་པ་ཁོ་རང་སྨན་བཅོས་བྱས་སྨན་བཅོས་བྱས་ཡོང་དུས་ག་ལ་པར་ཙེ་ན་ན་ཚ་དང་ན་ཚ་གི་རྒྱུ་དེ་ཉུང་རུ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 ་འགྲོ། པར་ཙེ་ན་ཚ་ན་ཚ་གི་རྒྱུ་དེ་གཙང་མ་འགྲོ་ཡོང་དུས་ག་ལ་ན་ཚ་དེ་གཙང་མ་གཙང་རྐྱང་དྲག་འགྲོ་གི་རེད། བྱས་ཙང་མུ་གེ་དང་པོ་ན་ཚ་ན་མཁན་གཅིག་ཏུ་དེ་ནི་ཡ་ཡ་ཡ་བྱས་ནས་ན་ཚ་ལས་དྲག་པའི་བདེ་བ་ཐོབ། ཁོ་ཀ་ན་ཚ་དྲག་སོང་ཁོ་པས་འོ་དེ་འདྲའི་ཁོ་སྨན་བཅོས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ན་ཚ་ལས་དྲག་མཁན་དེ་དང་ཕྱིས་སུ་ན་ཚ་སྨན་བཅོས་བྱས་ནས་ན་ཚ་དྲག་མཁན་དེ་དང་དང་པོ་ན་མཁན་དེ་གཉིས་དཔེ་དེ་ག་གང་ཟག་ལོགས་ཀ་རེད་མི་འདུག་དེ་ཡང་དེ་ན་མཁན་དེ་ཡ་ཡ་ཡ་དྲག་ནས་ཁོ་འགྲོ་དགོས་འདུག་འོ་དེ་ནང་བཞིན་ང་ཚོ་ཡིན་ན་སེམས་ཀྱི་ན་ཚ་དེ་དྲག་གི་དྲག་གི་དྲག་གི་བྱས་ནས་སེམས་ཀྱི་ན་ཚ་ལ་སྨན་བཅོས་བྱེད་ཀྱི་བྱེད་ཀྱི་དེ་ནི་སེམས་ཀྱི་ན་ཚ་དེ་ཡོངས་སུ་རྫོགས་པ་དྲག་འགྲོ་དུས་སྒང་ལ་སངས་རྒྱས་ཟེར་དེ་ཆགས་འགྲོ་གི་རེད། འོ་དེ་རེད། སེམས་ཀྱི་སྐྱོན་ཡོངས་སུ་རྫོགས་པ་ཟད་འགྲོ་དུས་སྒང་ལ་དེ་ནི་སངས་རྒྱས་ཟེར་དེ་འོ་དེ་བསམ་བློ་བཏང་དགོས་ད། ཡ། ད་དེ་ནི་དེའི་འོག་དེ་ལ་དེ། ཡང་མ་ཎིའི་ཡིག་དྲུག་གི། ད་ཡང་མ་ཎིའི་ཡིག་དྲུག་དེ་གི་ཁ་སང་ཡོད་གི་ནི་མང་པོ་ཅིག་འོ་དེ་ནི་བྱས་སོང་བ། ད་དེ་ད་འདི་སྦྱང་བྱ་སྦྱོང་བྱེད་སྦྱངས་པའི་འབྲས་བུ་ཟེར་བཞི་མཚོན་གི་ཡོད་རེད། སྦྱང་བྱ་ཟེར་ན་སྦྱང་གཞི་ཟེར་ན་གཅིག་པ་ནོ་དེ། ད་དང་པོ་དེ་ནི་སྦྱང་གཞི་དེ་ག་རེ་རེད་ཟེར་ན་འགྲོ་བ་རིགས་དྲུག་དེ་རེད། འགྲོ་བ་རིགས་དྲུག་དེ་མི་ཤེས་ཡ་མི་འདུག་ངན་སོང་གསུམ་བདེ་འགྲོ་གསུམ། ངན་སོང་གསུམ་དང་དམྱལ་བ་ཡི་དྭགས་དུད་འགྲོ་གསུམ། བདེ་འགྲོ་གསུམ་དུ་མི་དང་ལྷ་མ་ཡིན་དང་ལྷ། འོ་དེ་དྲུག་དེ་ལ་འགྲོ་བ་རིགས་དྲུག་དོན་དག་རིགས་ཡིག་འབྲུ་དྲུག་ཡོད་རེད། ཡིག་འབྲུ་དྲུག་དེ་གི་ག་རེ་ཟེར། ཨ་ནི་སྦྱང་བྱ་གི་འགྲོ་བ་རིགས་དྲུག་མཚོན་གི་རེད། སྦྱང་བྱ་གི་འགྲོ་བ་རིགས་དྲུག་སྟེ། ད་འོ་ན་ག་ནས་བྱས་ནས་ཡིག་འབྲུ་དྲུག་ལ་བརྟེན་ནས་འགྲོ་བ་རིགས་དྲུག་ག་འདྲས་ག་འདྲས་སྦྱང་གི་རེད། འོ་དེ་ནས་བྱུང་ནས་ཨོཾ་གྱིས་ལྷ་ཡི་འཆི་ལྟས་ཀྱི་སྡུག་བསྔལ་སེལ། ཨོཾ་ཟེར་དེ་ལྷ་ལ་ཡང་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཟེར་ནས་ཤུགས་ཆེན་པོ་ཡོད་རེད། འོ་དེ་སེལ་ནུས་ཀྱི་ཡོད་རེད། མ་ཡིས་ལྷ་མ་ཡིན་གྱི་འཐབ་རྩོད་ཀྱི་སྡུག་བསྔལ་སེལ་གྱི་ཡོད་རེད། མ། ནི་གི་ག་རེ་རེད་ཟེར། མི་ཡི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད། བ་གྱིས་དུད་འགྲོ་ཡི་དེ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་དེ་ཚོ་སེལ་ཐུབ་ཀྱི་ཡོད་རེད། མེ་ཡིས་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད། ཧཱུྃ་གིས་དམྱལ་བའི་ཚ་གྲང་གི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད། སེལ་ལོ། ཧ་ཅང་གི་དེ་བྱས་ཙང་སོ་སོ་མ་ཎི་དེ་འདྲའི་བཏོན་ནས་ད་རིགས་དྲུག་སོ་སོ་རང་རང་སོ་སོ་རིགས་དྲུག་རང་རང་སོ་སོ་གི་ཡང་ཐུན་མོང་མ་ཡིན་པའི་སྡུག་བསྔལ་དེ་ཚོ་ཡང་ད་སོ་སོ་གི་གང་འདོན་པའི་ཡིག་འབྲུ་དྲུག་པོ་དེ་ལ་བརྟེན་ནས་རེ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 ་བྱས་ནས་དེ་འདྲ་སེལ་གི་ཡོད་བསམ་པ་འགྲོ། ད་འདི་ནང་བཞིན་ལ་འགྲེལ་བཤད་འདི་ནང་ལ་འགྲེལ་བཤད་ཡོད་པ་ནང་བཞིན་གི་ཐོག་ནས་འོ་དེ་འདྲ་ཅིག་ཡང་བགྲང་ཐུབ་པ་ཡིན་ན་ཡང་ཡག་པོ་འདུག་ཨ། འོ་འདིར་སེལ་ལོ་ཟེར། ད་དེ་ནི་དེ་ཡང་མ་ཎི་བཀའ་འབུམ་ལས། ད་མ་ཎི་བཀའ་འབུམ་གྱི་ནང་ལ་ག་རེ་འདུག་ཟེར། དེ་ནས་སངས་རྒྱས་སྣང་བ་མཐའ་ཡས་ཀྱིས་བཀའ་སྩལ་པ། སངས་རྒྱས་སྣང་བ་མཐའ་ཡས་ཀྱིས་མར་གསུངས་པ་དེ། ཐུགས་རྗེ་ཆེན་པོ་དང་ལྡན་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འགྲོ་བ་རིགས་དྲུག་ཏུ་སྐྱེ་བའི་སེམས་ཅན་རྣམས་ཀྱི་སྐྱེ་བའི་སྒོ་གཅོད་པའི་ཡི་གེ་དྲུག་པ་འདིས། འགྲོ་དྲུག་གི་སྐྱེ་སྒོ་གཅོད་པ་ཡིན་ནོ། ཁ་སང་རྒན་རིན་པོ་ཆེ་གིས་ད་ལྟ་འདི་གསུང་གི་ནང་ལོགས་ལ་རིགས་དྲུག་གི་སྐྱེ་སྒོ་གཅོད་ཀྱི་རེད་གསུངས་སོང་། འོ་ད་དེ་འདི། འོ་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདིས་ཨོཾ་གྱིས་ལྷ་ཡི་སྐྱེ་སྒོ་གཅོད། མས་ལྷ་མ་ཡིན་གྱི་སྐྱེ་སྒོ་གཅོད། ཎིས་མི་ཡི་སྐྱེ་སྒོ་གཅོད། པད་ཀྱིས་བྱོལ་སོང་ཟེར་ན་དུད་འགྲོ་ཟེར་གོ་རེད། ཨོ། བྱོལ་སོང་གི་སྐྱེ་སྒོ་གཅོད། མེ་ཡིས་ཡི་དྭགས་ཀྱི་སྐྱེ་སྒོ་གཅོད། ཧཱུྃ་གིས་དམྱལ་བའི་སྐྱེ་སྒོ་བཅད་ནས་འགྲོ་བ་རིགས་དྲུག་གི་གནས་སྟོངས་པར་བྱེད་པ་ཡིན་པས་འདི་ཟུངས་ཤིག་འོ་ད་དེ་སངས་རྒྱས་སྣང་བ་མཐའ་ཡས་ཀྱིས་དེ་འདྲ་གསུངས་ཡོད་རེད། འོ་འདི་ཚོ་གི་མ་ཎི་ཡིག་འབྲུ་དྲུག་བཏོན་པ་ལ་བརྟེན་ནས་རིགས་དྲུག་སོ་སོ་ལས་དང་ཉོན་མོངས་པའི་དབང་གིས་རིགས་དྲུག་སོ་སོ་ལ་སྐྱེ་བའི་སྐྱེ་སྒོ་དེ་གཅོད་ནུས་ཀྱི་ཡོད་སོང་ཙང་ངེས་པར་དུ་ཡིག་འབྲུ་དྲུག་པོ་དེ་ཡག་པོ་དེ་ནས་སོ་སོ་གི་ཚིག་དེ་ཡག་པོ་བགྲང་། དག་པོ་གསལ་བོ་འོ་དེ་འདྲ་བྱས། དེ་ག་ནང་བཞིན་གྱི་ཚིག་བགྲང་བ་ནང་བཞིན་དོན་དག་དེ་ངེས་པར་དུ་བསམ་བློ་བཏང་བའི་ཐོག་ནས་བགྲང་ན་དེ་འདྲའི་ཕན་ཐོགས་ཡོད་རེད། ཟུངས་ཤིག་ཆོངས་ཤིག་ཀློགས་ཤིག་ཀུན་ཆུབ་པར་གྱིས་ཤིག་བྱས་ཙང་དོན་དག་དེ་སོ་སོ་གི་ཁོང་དུ་ཆུད་པར་གྱིས་ཤིག་ཅེས་བཀའ་སྩལ་ཏོ། ཅེས་གསུངས། འདི་ཡི་སྐྱེ་སྒོ་གཅོད་ཚུལ། སྐྱེ་སྒོ་གཅོད་ཚུལ་དེ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་སྐྱེ་སྒོ་གཅོད་པ། དེ་ནི་གོ་དགོས་སོ། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ། དེ་ནི་སྐྱེ་བ། ང་ཚོ་ད་ལྟ་སྐྱེ་བ། རྒ་བ། ན་བ། འཆི་བ། དེ་ཚོ་ཚང་མ་སོ་སོ་ལ་རང་དབང་མི་འདུག་ཡ། ག་རེ་ཟེར། རང་དབང་ཡོད་པ་ཡིན་ན་ང་ན་གི་ད་ཅིག་ན་དགོས་ཀྱི་འདུག་ཟེར་མཁན་སུ་གང་ཡོད་མ་རེད། རང་དབང་ཡོད་པ་ཡིན་ན་ད་ང་རྒན་གོག་ཆགས་དགོས་སུ་གང་ཟེར་མཁན་ཡོད་མ་རེད། རང་དབང་ཡོད་པ་ཡིན་ན་དེ་འདྲའི་དཔེ་མ་གསང་བ་དེ་འདྲ་ཅིག་གི་ནང་ནས་ང་སྐྱེ་དགོས་ཟེར་མཁན་སུ་གང་ཡོད་མ་རེད། རང་དབང་ཡོད་པ་ཡིན་ན་ཀུན་ནས་ཁོ་དེ་ང་ཤི་གི་ཡིན་ཟེར་མཁན་སུ་གང་ཡོད་མ་རེད། ཡིན་ན་ང་ཚོ་སྐྱེ་བ་རྒ་བ་ན་བ་འཆི་བ་དེ་ཚོ་ཚང་མ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་གི་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་ན་གི་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་རྒས་གི་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་འཆི་གི་ཡོད་རེད། ང་རང་ཚོ་ལ་རང་དབང་ཟེར་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ད། འོ་ད་དེ་འདྲའི་ཡིག་འབྲུ་དྲུག་པོ་དེ་གི་དོན་དག་ཁོ་བསམ་བློ་བཏང་བའི་ཐོག་ནས་སོ་སོ་གི་ཡག་པོ་ཅིག་བགྲངས་པ་ཡིན་ན། རིགས་དྲུག་གི་འོ་དེ་འདྲའི་རིགས་དྲུག་ལ་སྐྱེས་པའི་ཨ་ནི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བའི་སྐྱེ་སྒོ་དེ་གཅོད་ཐུབ་ཀྱི་ཡོད་རེད། འོ་དེ་སོང་། གཉིས་པ་སྦྱང་བྱ་ནི། ད་སྦྱང་བྱ། དེ་ནས་སྦྱང་བྱ་དེ་ག་རེ་རེད་ཟེར་དུས་སྒང་ལ། སྦྱང་གཞི་དེ་འགྲོ་བ་རིགས་དྲུག་དེ་བྱས། ད་སྦྱང་བྱ་ག་རེ་ཡོད་རེད་ཟེར། ཕར་སྦྱང་དགོས་ཡག་གི་དྲི་མ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། གཉིས་པ་སྦྱང་བྱ་ནི་ག་རེ་རེད་ཟེར་ན། སྦྱང་བྱ་ནི། ང་རྒྱལ་སོགས་དྲི་མ་དྲུག་སྟེ། ང་རྒྱལ་ལ་སོགས་པའི་དྲི་མ་དྲུག་སྦྱང་བར་བྱེད་ཀྱི་རེད། ཁོ་གི་སྦྱང་བྱ་དེ་དེ་རེད། ད་ག་རེ་རེད། ཨོཾ་གྱིས་ལྷ་ཡི་ང་རྒྱལ་སྦྱངས། བྱས་ཙང་ལྷ་ཟེར་ཡ་དེ་ཁོ་རང་རང་བཞིན་གྱི་གཟུགས་བཟང་ང་དང་། ལོངས་སྤྱོད་ཆེ་ཡ་དང་། ཨ་ནི་དཔེ་སྡུག་བསྔལ་དེ་ཚོ་ང་ཚོ་ནང་བཞིན་གྱི་འདོད་པ་བ་ནང་བཞིན་གྱི་སྡུག་བསྔལ་དེ་ཚོ་མྱོང་མྱོང་ཡིན་སོང་ཙང་ལྷ་ཟེར་ཡ་དེ་ཐུན་མོང་མ་ཡིན་པའི་ཡང་ཁོ་རང་ཁེངས་པ་དང་ང་རྒྱལ་དང་གྲགས་པ་ཆེན་པོ་རེད། ཁེངས་དྲེགས་ང་རྒྱལ་ཆེན་པོ་ཡིན་སོང་ཙང་བྱས་ཙང་ཨོཾ་གྱིས་ཐུན་མོང་མ་ཡིན་པའི་ལྷ་གི་ང་རྒྱལ་བཅོམ་གྱི་རེད། སྦྱང་གི་རེད། མ་ཡིས་ལྷ་མ་ཡིན་གྱི་ཕྲག་དོག་སྦྱངས། བྱས་ཙང་ལྷ་དང་ལྷ་མ་ཡིན་འཐབ་རྩོད་བྱེད་ཡ་དེ་གཙོ་བོ་ཕྲག་དོག་གི་དབང་གིས་འཐབ་རྩོད་འཁྲུག་པ་རྒྱག་དགོས་རེད་བ། བྱས་ཙང་འོ་དེ་ནི་མ་དེ་གིས་ལྷ་མ་ཡིན་གྱི་ཕྲག་དོག་དེ་སྦྱང་གི་རེད། མི་ཡིས་མི་ཡི་འདོད་ཆགས་སྦྱངས། བྱས་ཙང་ང་ཚོའི་ཐུན་མོང་མ་ཡིན་པ། འོ་དེ་ནི་མི་དེ་ལ་ཡང་ཐུན་མོང་མ་ཡིན་པའི་འདོད་ཆགས་ཤུགས་ཆེན་པོ་ཡོད་སོང་ཙང་འདི་འདོད་ཆགས་དེ་སྦྱང་ཐུབ་ཡོད་རེད། པད་ཀྱིས་དུད་འགྲོ་ཡི་གཏི་མུག་སྦྱངས། འོ་ད་གཏི་མུག་དང་གླེན་ཞིང་གཏི་མུག་པ། འོ་དེ་འདྲ་ཡིན་སོང་ཙང་ཁོ་ཚོ་གི་དེ་ནི་གཏི་མུག་དེ་སྦྱང་གི་རེད། མེ་ཡིས་ཡི་དྭགས་ཀྱི་བརྣབ་སེམས་སྦྱངས། ད་ཡི་དྭགས་ཟེར་དེ་ཁོ་བརྣབ་སེམས། འོ་དེ་འདྲའི་སེར་སྣ་ཤུགས་ཆེན་པོ་གི་དབང་གིས་ཡི་དྭགས་ལ་སྐྱེ་དགོས་རེད་བ། འོ་དེ། ད་ཁོ་ག་དུས་ཡིན་ན་ཅིག་ཟ་ཡ་ཨ་རག་མ་རག་ད་ཅིག་ད་ཁོ་དཔེ་ཟ་ཡ་དང་གོན་ཡ་ད་དེ་འདྲའི་གི་དབུལ་པོ་ཡིན་སོང་ཙང་ཅིག་དཔེ་ཅིག་དེ་འདྲ་ཅིག་ཡོད་ན་འགྲོ་ཅིག་ཁོ་བརྣབ་སེམས་འགྲོ་དེ་འདྲ་སྐྱེ་གཙོ་བོ་དེ་འདྲ་ཡིན་གྱི་རེད་བ། ཧཱུྃ་གིས་དམྱལ་བའི་ཞེ་སྡང་སྦྱང་ངོ་། ད་ཁོ་ཡིད་མི་བདེ་བ་ཤུགས་ཆེན་པོ་ཡོད་སོང་ཙང་དེ་ལ་བརྟེན་ནས་ཁོ་ཞེ་སྡང་དེ་ཤུགས་ཆེན་པོ་ཡོད་ཡོད་པ་རེད་བ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟུལ་ཏེ་བདག་འཇོམས་སོ་ཟེར་ད་ན་ཞོག་གི་ཞུ་ཡ། འོ་ད་དེ་ནི་སྤྱོད་འཇུག་གི་ནང་ལ་དེ་འདྲ་ཡོད་རེད། འོ་ད་དེ། ཞེ་སྡང་སྦྱང་ངོ་། འོ་ད་དེ་རེད་སོང་། ལྷ་ཡི་ང་རྒྱལ། ཨོཾ་གྱིས་ལྷ་ཡི་ང་རྒྱལ་སྦྱང་གི་རེད། མ་ཡིས་ཨ་ནི་ལྷ་མ་ཡིན་གྱི་ཕྲག་དོག་སྦྱང་གི་རེད། ནི་གིས་དེ་ནི་མི་ཡི་འདོད་ཆགས་སྦྱང་གི་རེད། པད་ཀྱིས་དུད་འགྲོ་ཡི་གཏི་མུག་སྦྱང་གི་རེད། མེ་ཡིས་ཡི་དྭགས་ཀྱི་བརྣབ་སེམས་སྦྱང་གི་རེད། ཧཱུྃ་གིས་དམྱལ་བའི་ཞེ་སྡང་སྦྱང་གི་རེད། འོ་དེ་གི་སྦྱང་གཞི་འགྲོ་བ་རིགས་དྲུག་གི་སྦྱང་བྱ་དྲི་མ་དྲུག་སྦྱང་བར་བྱེད་ཀྱི་རེད། འགྲོ་བ་རིགས་དྲུག་ལ་སྐྱེ་སྒོ། འགྲོ་བ་རིགས་སྦྱང་གཞི། འགྲོ་བ་རིགས་དྲུག་སྦྱང་སྟངས་ག་རེ་རེད་ཟེར་ན། དེ་ལ་ཡང་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་དེ་འགོག་གི་རེད། ལས་དང་ཉོན་མོངས་པའི་དབང་གིས་དེ་དག་ལ་སྐྱེ་བ་ལེན་མི་དགོས་པ་བྱེད་ཀྱི་རེད། ད་སྦྱང་བྱ་ག་རེ་རེད་ཟེར་དུས་རང་རང་ལ་ཐུན་མོང་མ་ཡིན་པའི་ཡང་ཉོན་མོངས་སྤྱིར་བཏང་གི་ཆ་ནས་ཉོན་མོངས་ཚང་མ་ལ་ཡོད་ཡོད་རེད། ཡོད་ན་ཡང་རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་ཡང་ཤུགས་ཆེ་ལོས་ཀྱི་ཁྱད་པར་ཡོད་སོང་ཙང་འོ་དེ་འདྲ་གི་དྲི་མ་དྲུག་པོ་ང་རྒྱལ་ལ་སོགས་པའི་དྲི་མ་དྲུག་དེ་སྦྱང་བྱ་དེ་དེ་དྲུག་དེ་རེད། ད་སྦྱོང་བྱེད་དེ་ག་རེ་རེད། སྦྱོང་བྱེད་ཀྱི་ཐབས་དེ། གསུམ་པ་སྦྱོང་བྱེད་ཀྱི་ལམ་ཕར་ཕྱིན་དྲུག་སྟེ། ད་སྦྱོང་བྱེད་ཀྱི་ལམ་དེ་ག་རེ་ཟེར། ཕ་རོལ་ཏུ་ཕྱིན་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གིས་ཁོ་སྦྱོང་བར་བྱེད་དགོས་ཀྱི་ཡོད་རེད། ཨོཾ་གྱིས་སྦྱིན་པའི་ཕར་ཕྱིན། མ་ཡིས་ཚུལ་ཁྲིམས་ཕར་ཕྱིན། ནི་ཡིས་བཟོད་པའི་ཕར་ཕྱིན། པད་ཀྱིས་བརྩོན་འགྲུས་ཕར་ཕྱིན། མེ་ཡིས་བསམ་གཏན་ཕར་ཕྱིན། ཧཱུྃ་གིས་ཤེས་རབ་ཕར་ཕྱིན་མཚོན། འོ་ད་དེ་ནི་ཕར་ཕྱིན་དྲུག་ཏུ་མཚོན། ཡིག་འབྲུ་དྲུག་གིས་ཕར་ཕྱིན་དྲུག་དེ་ཡང་མཚོན་གྱི་རེད། འོ་དེ་སྦྱོང་བྱེད་ཀྱི་ཐབས་དེ་རེད། འོ་འདིར། ད་འོ་ན་ད་དེ་འདྲ་གི་སྦྱང་གཞི་རིགས་དྲུག་དེ་དེའི་གི་རྒྱུད་ཀྱི་སྦྱང་བྱ་དྲི་མ་དྲུག་སྟེ། སྦྱང་བའི་ཐབས་ལམ་ཕར་ཕྱིན་དྲུག་པོ་དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ད་སྦྱང་བའི་འབྲས་བུ་ཅིག་ཡོང་དགོས་ར། ཕན་ཡོན་ཅིག་ཡོང་དགོས་ར། འབྲས་བུ་ཅིག་དེ་འབྲས་བུ་དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་རེད། བཞི་པ་སྦྱང་བའི་འབྲས་བུ་རྒྱལ་བ་རིགས་དྲུག་སྟེ། འོ་དེ་ནི་རྒྱལ་བ་རིགས་དྲུག་འགྲུབ་ཀྱི་རེད་ཟེར་ཏེ་འོང་ནས་རྒྱལ་བ་རིགས་དྲུག་སྟེ། ད་མ་ཎིའི་ཡི་གེ་རྣམས་དཀར་སེར་སོགས་ཁ་དོག་སྣ་ཚོགས་སུ་བྱས་པ་འདི་མཛེས་ཆོས་ཙམ་མིན་པར། མཛེས་ཆོས་ཙམ་མིན་པར་དེས་རྒྱལ་བ་རིགས་དྲུག་གི་སྐུ་ཡི་མདོག་དང་མཐུན་པར་མཚོན་དོན་ཁྱད་པར་ཅན་ཡོད་པ་ཤེས་དགོས་ཏེ། ང་ཚོ་ནམ་རྒྱུན་གྱང་དང་དེ་འདྲ་གི་ཅིག་རྡོ་དང་དེ་འདྲ་ལ་དེ་ནི་མ་ཎི་བརྐོས། ཨ་ནི་ཚོན་བཏང་གི་འདུག་འོ་དེ་ནི་ཨོམ་དཀར་པོ་ལ་སོགས་པ་དེ་འདྲ་ཅིག་འོ་དེ་སྔོ་སེར་དཀར་དམར་གི་དེ་ནི་ཚོན་བཏང་། དེ་ག་རེ་རེད་ཟེར། མཛེས་ཆོས་ཙམ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། མཛེས་ཆོས་ཙམ་མ་རེད་ཟེར། ཁོ་རང་ལ་གོ་རིམ་ཡོད་རེད། ཁོ་རང་སོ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 ་ཁ་དོག་ལོགས་ཀ་ལོགས་ཀ་ཡོད་རེད། འོ་དེ་ནི་དེ་ལ་ཡང་མཚོན་དོན་དཔེ་གོ་རྒྱུ་ཆེན་པོ་ཡོད་རེད་ཟེར། ད་དེ་གི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། ད་ག་རེ་རེད་ཟེར་དུས་སྒང་ལ་དེ། ཨོམ་དཀར་པོ་རྣམ་པར་སྣང་མཛད་དཀར་པོ། སངས་རྒྱས་རྣམ་སྣང་གི་ས་བོན་དེ་ཨོམ་བྱས། ད་སངས་རྒྱས་རྣམ་སྣང་གི་སྐུ་མདོག་དེ་ག་རེ་ཟེར་ན་དཀར་པོ་རེད། དེ་དང་མཚོན་དོན་གྱི་ཐོག་ནས་ཨོམ་དེ་དཀར་པོ་བྲིས་དགོས་ཡ་དེ། འོ་དེ་ནི་རྒྱལ་བ་རིགས་དྲུག་གི་ནང་ནས་འོ་དེ་ནི་རྣམ་པར་སྣང་མཛད་དེ་སྐུ་མདོག་དཀར་པོ་རེད། དེ་དང་མཚོན་མཐུན་པ་བྱས་ནས་ཨོམ་དེ་དཀར་པོ་ཁ་དོག་དཀར་པོ་བཟོ་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད། མ་ལྗང་གུ་ཡིས་དོན་ཡོད་གྲུབ་པ་ལྗང་ཁུ། འོ་བྱས་ཙང་མ་དེ་ང་ཚོ་ལྗང་གུ་བཟོ་གི་འདུག་ཨ། ཁ་དོག་ལྗང་གུ་བྲིས་གི་ཡོད་རེད། དེ་ནི་ཨོམ་དཀར་པོ་མ་ལྗང་གུ་རེད། ལྗང་གུ་བྲིས་དགོས་རེད། ལྗང་གུ་བཟོ་དགོས་རེད། ཁ་དོག་ཚོན་བཏང་བ་ཡིན་ན་མ་དེ་ངེས་པར་དུ་ལྗང་གུ་བཟོ་དགོས་རེད། དེ་ག་རེ་རེད། སངས་རྒྱས་དོན་ཡོད་གྲུབ་པའི་རྒྱལ་བ་རིགས་དྲུག་གི་ནང་ནས་དོན་ཡོད་གྲུབ་པའི་སྐུ་མདོག་དེ་ལྗང་གུ་ཡིན་སོང་ཙང་དེ་དང་མཐུན་པ་བྱས་ནས་མ་དེ་ལྗང་གུ་བཟོ་དགོས་ཀྱི་ཡོད་རེད། ད་ནས་སེར་པོ་རེད། ནས་དེ་སེར་པོ་ཡིན་པ་ག་རེ་ཟེར། སངས་རྒྱས་རིན་ཆེན་འབྱུང་ལྡན་གྱི་སྐུ་མདོག་དེ་སེར་པོ་ཡིན་སོང་ཙང་དེ་དང་མཐུན་པ་བྱས་ནས་ཁོང་འོ་དེ་གི་ཁོ་མཚོན་དོན་དེ་འོ་དེ་ནི་ནས་དེ་སངས་རྒྱས་རིན་ཆེན་འབྱུང་ལྡན་གྱི་མཚོན་དོན་ཡིན་སོང་ཙང་འོ་དེ་གི་སེར་པོ་བཟོ་དགོས་ཀྱི་རེད། ནས་དེ་སེར་པོ། པད་དེ་སྔོ་དཀར། སྤྱིར་བཏང་གི་ཆ་ནས་པད་དང་ཧཱུྃ་གཉིས་ཆ་དེ་ཁོ་སྔོན་པོ་ཡིན་པ་གཅིག་པ་གང་ཞིག་ལ། པད་དེ་སྔོན་པོ་གང་ཞིག་ལ་དེ་ཚེ་དཀར་ཤས་ཆེ་བ་སྔོ་དཀར་ཅིག་སྔོན་པོ་གང་ཞིག་ལ་དཀར་ཤས་ཆེ་བ་ཅིག་ཅིག་དེ་ནི་བཟོ་དགོས་རེད། དེ་ག་རེ་ཟེར་མོ་གི་དེ་ནི་ཧཱུྃ་དང་ཁོ་གཉིས་དེ་ཚེ་མ་འགྲིག་མ་ནོར་བའི་ཆེད་དུ་འོ་དེ་ནི་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དྲི་བ་འདུག་ཨ་ལས། འོ་དེ་རེད། དེ། པད་སྔོ་དཀར་གྱི་མི་བསྐྱོད་པ་སྔོན་པོ། འོ་དེ། ཁོ་སྔོ་ལ་ཏོག་ཙམ་དཀར་ཤས་ཆེ་ཡ་དེ་འདྲ་ཅིག་ཡིན་སོང་ཙང་ངས་འདིའི་ནང་ལ་སྔོ་དཀར་ཟེར་ནས་འོ་དེ་ལབ་ཡ་དེ་འདྲ་ཅིག་རེད། འོ་དེ་གི་ག་རེ་ཟེར། མི་བསྐྱོད་པའི་སྐུ་མདོག་དེ་སྔོན་པོ་ཡིན་སོང་ཙང་དེ་ནི་མེ་གི་ཡང་ཨ་ནི་ཁོ་མ་རེད། པད་ཟེར་བ་དེ་གི་ཡང་འོ་དེ་ནི་མི་བསྐྱོད་པའི་མཚོན་དོན་ཡིན་སོང་ཙང་ཁོ་གི་སྐུ་མདོག་དང་མཐུན་པ་ཅིག་སྔོ་ལ་དཀར་ཤས་ཆེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། མེ་དམར་པོ། མེ་དེ་དམར་པོ། ཁ་དོག་དམར་པོ་བྱེད་དགོས་ཀྱི་རེད། དེ་ག་རེ་བྱེད་རེད་ཟེར་དུས་སྒང་ལ་འོད་དཔག་མེད་ཀྱི་སྐུ་མདོག་སངས་རྒྱས་འོད་དཔག་མེད་ཀྱི་སྐུ་མདོག་དེ་དམར་པོ་རེད་བ། དེ་དམར་པོ་ཡིན་སོང་ཙང་དེ་ནི་མེ་དེ་གི་འོད་དཔག་མེད་མཚོན་གྱི་ཡོད་སོང་ཙང་བྱས་ཙང་ཁོ་གི་སྐུ་མདོག་དང་མཐུན་པ་བྱས་ནས་དམར་པོ། ཚོན་དམར་པོ་བཏང་དགོས་རེད། ད་འདི་རེད་དེ། ཧཱུྃ་སྔོན་པོ། རིགས་དྲུག་པ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གི་སྐུ་མདོག་སྔོན་པོ་རེད་འདུག་འོ་ད་དེ་དང་མཐུན་པ་བྱས་ནས་ཁོ་སྔོན་པོ་དེ་ཚེ་སྔོ་ནག་འདྲ་བོ་ཅིག་འོ་དེ་འདྲ་ཅིག་བཟོ་དགོས་རེད། རྡོ་རྗེ་འཆང་སྔོན་པོ་ཡི་མཚོན་དོན་ནོ། བྱས་ཙང་རྒྱལ་བ་རྡོ་རྗེ་འཆང་གི་སྐུ་མདོག་དེ་སྔོན་པོ་ཡིན་སོང་ཙང་དེ་གི་མཚོན་དོན་དེ་ཧཱུྃ་ཡིན་སོང་ཙང་བྱས་ཙང་ཧཱུྃ་དེ་སྔོན་པོ་བཟོ་གི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་ཡོད་གི་འོ་དེ་ནི་རྡོ་དང་དེ་ཚོ་ལ་དེ་ནི་མ་ཎི་དེ་བྱས་དེ་བྱས་པ་དང་དེ་ལ་ཚོན་བཏང་གི་འདུག་འོ་ཚོན་དེ་སོ་སོ་གི་ཅིག་མཛེས་ཆོས་འདྲ་བོ་བྱས་ནས་གང་བྱུང་མང་བྱུང་བྱས་བཞག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ། བྱས་ཙང་རྒྱལ་བ་རིགས་དྲུག་གི་སྐུ་མདོག་དང་མཐུན་པ་བྱས་ནས་ཁོ་མཚོན་དོན་དེ་འདྲ་ཡིན་སོང་འོ་དེ་དང་མཐུན་པ་བྱས་ནས་འོ་གནང་གི་ཡོད་སོང་ཙང་དེ་འདྲ་ཞིག་རེད། ཡ། ད་མདོར་ན་ཟེར། ད་མདོར་བསྡུས་བཞག་པ་ཡིན་ན། ཨོཾ་གྱི་དོན། ཨོཾ་གྱི་དོན་དག་ག་རེ་རེད་ཟེར། ཕྱག་འཚལ་བ་ལ་ཡང་འཇུག་གི་རེད། བཀྲ་ཤིས་པ་དང་དབྱངས་ཀྱི་དོན། ད་དེ་ནི་སྤྱིར་བཏང་གི་ཆ་ནས་སྔགས་ཀྱི་མགོ་འདྲེན་ན་ད། ཨོཾ་ཟེར་ཡ་ཡིག་འབྲུ་དེ་གཅིག་པུ་དེའི་ནང་ལ་ང་ཚོ་མདོ་སྔགས་ཡོངས་རྫོགས་ཀྱི་ཆོས་དེ་མར་བསྡུས་ཡོད་པ། ད་དཔེ་དོན་དག་རྒྱས་པོ་པ། འདི་ནས་ཞུས་ན་ད་དེ་ནི་དཔེ་ཞུ་ཚར་ཡ་མེད་པ་དེ་འདྲ་ཅིག་འོ་དེ་འདྲ་ཡོང་གི་ཡོད་ས་ར། འོ་དེ་ནི་ཕྱག་འཚལ་བ་ལ་ཡང་འཇུག་གི་རེད། བཀྲ་ཤིས་པ་ལ་ཡང་འཇུག་གི་རེད། དབྱངས་ཀྱི་དོན་ཡང་རེད། སྔགས་ཀྱི་མགོ་འདྲེན། གསང་བའི་དོན་ལ་སོགས་པ་འོ་ད་དེ་དོན་དག་མང་པོ་ལ་གོ་གི་ཡོད་རེད། དེའི་ནང་ཡི་གེ་གསུམ་འདུས་ཡོད་པས། དེའི་ནང་ལ་ཡི་གེ་གསུམ་འདུས་འདུག་འོ་དེ་ཡི་གེ་གསུམ་འདུས་ཡོད་པས། མ་དག་པའི་ལུས་ངག་ཡིད་གསུམ་དང་དག་པའི་ལུས་ངག་ཡིད་གསུམ་མཚོན་ལ། ད་དེ་ཁ་སང་འགྲེལ་པ་དེའི་ནང་ལ་འགྲོ་སོང་ད། མ་ཎི་ཐབས་དང་། མ་ཎི་དེ་ཁོ་ག་རེ་རེད་ཟེར། ཐབས། འོ་དེ། པདྨ་དེ་ཤེས་རབ་ལ་གོ་གི་རེད། པདྨ་དེ་ཤེས་རབ། འོ་ད་ཁོ་པདྨ་དེ་ཤེས་རབ་ཀྱི་མཚོན་དོན་ད་ད་གིན་ནི་གོང་དུ་ཞུས་ཚར་རེད། ཧཱུྃ་ཐབས་ཤེས་ཟུང་འབྲེལ་མཚོན། ཧཱུྃ་དེ་གི་ཐབས་ཤེས་ཟུང་འབྲེལ་མཚོན། ད་ དེ་གི་དོན་དག་ལ་བསམ་བློ་བཏང་བ་འདི་གང་ལ་ག་རེ་ཟེར། དེ་འདྲའི་གི་མ་དག་པའི་སོ་སོ་གི་མ་དག་པའི་ལུས་ངག་ཡིད་གསུམ་པོ་དེ་ཉིད་དག་པའི་ལུས་ངག་ཡིད་གསུམ་རེད་པ་ལ། ཐབས་ཤེས་ཟུང་འབྲེལ་ལ་ངེས་པར་བརྟེན་དགོས་པ་དེ། ཨོཾ་མ་ཎི་ག་ས་མ་ཎི་ཡི་ཚིག་དོན་དྲན་ཚུལ་མདོར་བསྡུས་པའོ། འོ་ད་མ་ཎི་གི་ཚིག་དོན་འདི་ཅིག་སོ་སོ་གི་ཅིག་བསམ་བློ་བཏང་པ་ཡིན་ན་དེ་འདྲའི་མདོར་བསྡུས་ཅིག་འོ་དེ་འདྲའི་ཅིག་བསམ་བློ་བཏང་ན་ཡག་ག་འདུག་ཟེར་ནས། འོ་ད་དེ་འདྲའི་ཅིག་ད་དེ་མ་ཎི་གི་སྐོར་དེ་ད་འདི་ནང་ལ་མ་ཎི་འགྲོ་འདི་ཞེས་ད་རྒན་གི་གསུང་ཡ་ད་འདི་ནང་ལ་མ་ཎི་གི་དོན་དག་བསྡུས་བསྡུས་ཡག་པོ་འདུག་ཨ། འོ་དེ་ཚོ་ཡ་དེ་ནས། འོ་དེ་ནས་གང་ཐུབ་ཐུབ་བྱས་ནས་ད་ང་ཚོ་མ་ཎི་འདོན་དགོས་ཡོད་རེད་བ། འོ་དེ་ནས་མ་ཎི་འདོན་ནས་ཁ་སང་ནས་ཡིན་པ། ཆོས་གཅིག་ལ་སྤྱིར་ལབ་ཆེ་བ་དེ། སྔགས་བཟང་ཕྱོགས་ཡི་གེ་དྲུག་མ་ཡིན། ཁོང་བྱིས་པ་སུན་ཆོད་ཤེས་པ་དེ། ངས་བོད་ཀྱི་ཆོས་སྐད་ཡིན་པའི་རྟགས་ཟེར་ནས་གུང་ཐང་རིན་པོ་ཆེ་གིས་གསུངས་ཡོད་དེ། འོ་ད་དེ་ག་རང་། བྱས་ཙང་ང་རང་ཚོ་གི་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་སྐད་ཡིན་སོང་ཙང་ང་རང་ཚོ་དེ་ངེས་པར་དུ་བགྲང་དགོས་ཀྱི་ཡོད་རེད། དེ་བགྲང་དགོས་ཡ་ད་ང་རང་ཚོ་ཁ་བ་གངས་ཅན་པའི་ལས་འགན་འདྲ་བོ་ཅིག་ཡ་ཆགས་ཀྱི་ཡོད་རེད་དེ། ངེས་པར་དུ་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་སྐྱེ་བའི་སྐྱེ་གོ་ཆོད་པ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་མ་ཎི་ངེས་པར་དུ་བགྲང་དགོས་ཀྱི་ཡོད་རེད། མ་ཎི་བགྲང་བ་ཙམ་ཚིག་ཙམ་བགྲང་བ་ཙམ་མ་ཟད་དོན་དག་དེ་ཤེས་པའི་དོན་བགྲང་དགོས་ཀྱི་ཡོད་རེད། དྲི་བ་འདུག་མི་འདུག་ད་ལྟ་འདི་ནང་དུ་ཅིག་ཨ་ལས་དྲི་བ་རེད་མི་འདུག་ལགས་སོ། འོ་དེ་ཡིན་དུས་གང་ལ་ངེས་པར་དུ་ང་ཚོ་བགྲང་ཐུབ་དགོས་ཀྱི་ཡོད་རེད། ད་དེ་ནི་དེའི་དོན་དག་ལ་ཡང་སློབ་སྦྱོང་བྱེད་དགོས། ད་དེ་ནི་མ་མཐའ་ཡིན་པའི་ད་ལྟ་གོང་ས་མཆོག་གིས་ད་ལྟ་གསུངས་དེ་ཡང་ད་ལྟ་ལྟ་སྐྱོབ་ཀུན་འདུས་ཕལ་ཆེར་དེ་ཡིན། ལྟ་སྐྱོབ་ཀུན་འདུས་ཀྱི་ནང་ལོགས་ལ་དེ་འདི་གི་གསུང་དེ་ཡང་དེའི་ནང་ལ་འོ་དེ་ནི་ཡོད་རེད། ད་ལྟ་དེབ་ལྟ་སྐྱོབ་ཀུན་འདུས་ཀྱི་ནང་ལོགས་ལ་འོ་དེ་ཡང་ད་རྣམ་པ་ཚོ་དོ་སྣང་བྱས་པ་ཡིན་ན་དེབ་དེ་གི་ནང་ལོགས་ལ་འོ་དེ་ནི་ད་ལྟ་མ་ཎི་གི་འགྲེལ་བཤད་དེ་དེ་འདྲ་ཡོད་རེད། དེ་ཁ་སང་ངས་འདི་དྲ་ཐོག་ལ་བཞག་དགོས་བསམ་ནས་བཞག་ཡ་རག་མ་སོང་། འོ་ངས་འདི་དྲ་ཐོག་ལ་ད་ལྟ་འདི་ནང་ལ་བཞག་ཐུབ་ཀྱི་ཡོད་པ་ཡིན་ན་ངས་དེ་གཅིག་བཞག་བཞག་གི་ཡིན། འོ་རྣམ་པ་ཚོ་དེ་འདྲའི་དོ་སྣང་བྱེད་རོགས་གྱིས། ད་དེ་ཡན་ཆོད་དེ་ང་ཚོ་ག་རེ་རེད་ཟེར་དུས་གང་ལ་ཡ། འོ་དེ་ནས་མ་ཎི་འཁོར་ལོ་དང་འོ་དེ་འདྲའི་གི་སྐོར་དུ་གཅིག་འགྲོ་ཚར་རེད། མ་ཎི་གི་འགྲེལ་བཤད་དང་བཅས་པ་བསྡུས་བསྡུས་ཅིག་དེ་འདྲའི་ཅིག་འགྲོ། ད་དེ་ནས་དེ་རིང་ང་ཚོ་ག་རེ་འགྲོ་ཡ་ཡིན་ཟེར་དུས་གང་ལ་ད་ཡོན་ཆབ་ཕུལ་སྟངས་དེ་རེད་ད། ང་ཚོ་ཡོན་ཆབ། ད་ཡོན་ཆབ་ང་ཚོ་ད་ཅིག་ཡང་ད་ཅིག་དོ་སྣང་ཡོད་མཁན་ཚོ་ཅིག་ཡོན་ཆབ་ཕུལ་གི་ར། ད་ཡོན་ཆབ་ཕུལ་བའི་སྐབས་ལ་ད་ག་རེ་ག་རེ་ཕུལ་དགོས་ཀྱི་ཡོད་རེད་དེའི་སྐོར་དང་། དྲི་བ། ཡོན་ཆབ་ཕུལ་ས་དེང་ག་ཚོད་དགོས་ལགས། ད་ང་ཚོ་ཡོན་ཆབ་ཕུལ་བའི་སྐབས་ལ་ཡ་དེང་ཡོན་ཆབ་ཕུལ་ས་གི་འོ་དེ་འདྲ་གི་དེང་ག་ཚོད་དགོས་ཀྱི་ཡོད་རེད། འོ་དེ་དྲི་བ་དང་པོ་དེ་དེ་རེད་ཤག་དེ་ལ་རྒན་རིན་པོ་ཆེ་གིས་ལན་དུ་ཕར་གསུངས་པའི་སྐབས་ལ། ལན། གྲངས་ཚད་ངེས་པ་མེད། ཇི་ཙམ་མང་ན་ལེགས། དེ་རེད། གྲངས་ཚད་ངེས་པ་ཡོད་མ་རེད། ཨ་ནི་མང་བ་ག་ཚོད་མང་པོ་ཡོད་ན་དེ་སོ་སོ་གི་ཅིག་མཐུན་རྐྱེན་དང་ས་ཆ་དང་དེ་འདྲ་ཡོད་པ་ཡིན་ན་ནི་ག་ཚོད་མང་བ་ཡོད་ན་ཡག་ག་ཡོད་རེད། ཨ་ནི་མ་གཏོགས་ཅིག་ཨ་ནི་དེ་སོ་སོ་ལ་ཅིག་མཐུན་རྐྱེན་མ་འཛོམས་པ་ཡིན་ན་གཅིག་མ་གཏོགས་མེད་པ་ཡིན་ན་འགྲིག་གི་རེད། དོན་དག་སྣོད་ཅིག་གཙང་མ་ཅིག་ཡིན་པ་ཡིན་ན་འགྲིག་གི་ཡོད། ག་རེ་ཡིན་ན་འགྲིག་གི་ཡོད། སོ་སོ་དཀར་ཡོལ་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ཁོ་གཅིག་ཡོད་ན་འགྲིག་གི་རེད། གཉིས་ཡོད་ན་འགྲིག་གི་རེད། གསུམ་ཡོད་ན་དེ་ནི་ད་དེ་ཡ་མཐའ་ལ་གྲངས་ཀ་ཡོད་མ་རེད། མ་མཐའ་གཅིག་ཡིན་ན་འགྲིག་གི་ཡོད་རེད་ད། འོ་དེ་འདྲའི་ཅིག་གཙང་མ་བྱས། ཨ་ནི་དེ་མགོ་ལ་ཡ་དེ་ནི་ཅིག་སོ་སོ་གི་ཆུ་གཙང་མ་གང་གཙང་གཙང་གི་ཐོག་ནས་དེ་འདྲའི་བཤམས་པ་ཡིན་ན་དེ་འགྲིག་གི་ཡོད་རེད། འོ་གྲངས་ཚད་ཡོད་མ་རེད། ག་ཚོད་མང་པ་ཡིན་ན་དེ་སོ་སོ་མཐུན་རྐྱེན་ལ་ལྟ་གི་ལྟ་གི་བྱས་ན་འགྲིག་གི་ཡོད་རེད། ཡང་དྲི་བ་གཉིས་པ་དེ་ལ། ཡོན་ཆབ་དེང་རེ་ཡི་བར་ཐག་ག་རེ་ཟ། ཡོན་ཆབ་དེང་རེ་ཡི་བར་ཉེ་རྒྱང་ཇི་ཙམ་བཞག་དགོས་ལགས། ད་ཡོན་ཆབ་ཕུལ་བའི་སྐབས་ལ་ཡ། ད་ཡོན་ཆབ་དེ་འདྲ་བྱས་ནས་ཕུལ་ཡོང་དུས་གང་ལ་དེང་སོ་སོ་གི་བར་རིགས་ལ་བར་ཐག་འགྲོ་དེ་ག་ཚོད་བཞག་དགོས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཡིན། ལན། ཡོན་ཆབ་འབུལ་སྟེགས་དང་དེང་རྣམས་གཙང་ཕྱི་ལེགས་པར་བྱས་ལ། ད་སོ་སོ་ཡོན་ཆབ་ཕུལ་ས་གི་དེ་ཡོད་གི་ཅོག་ཙེ་ད་ཅིག་ང་ཚོ་ཡིན་ན་ཡང་ཁོ་མཆོད་ཁྲི་འདྲ་བོ་དེ་འདྲ་ཡོད་པ་ཡིན་ན། འོ་དེ་ཚོ་ཡི་ཕར་གཙང་མ་ཕྱིས། དེ་ནས་སོ་སོ་ཡོན་ཆབ་ཕུལ་ས་གི་དེང་དེ་ཚོ་ཡང་གཙང་མ་ཅིག་ཕྱིས། དང་པོ་དེ་གལ་ཆེན་པོ་རེད། ང་ཚོ་མཆོད་པ་ཟེར་དུས་གང་ལ་གཙང་མ་ངེས་པར་དུ་དགོས། སོ་སོ་ལ་གང་ཡོད་པའི་ཐོག་ནས་སྤུས་དག་པོ་དང་གཙང་མ་འོ་དེ། འབུལ་ཡུལ་གྱི་གཡས་ཕྱོགས་ནས་འགོ་བརྩམས་ཏེ། དེ་ནས་འཕྲེད་ལ་ཐད་ཀར་དྲང་པོར་སྒྲིག་དགོས། ད་འབུལ་ས་སོ་སོ་འདི་ནས་ཡར་འཁོར་བསྡད་དུས་གང་ལ་འབུལ་ས་དེ་འདི་ནས་མར་འཁོར་བསྡད་དུས་གང་ལ་གང་འབུལ་ས་གི་གཡས་ཕྱོགས་ནས་མར་བཤམས་དགོས་རེད། དེ་གང་འདི་ནས་ཚུར་བཤམས་དགོས་རེད། ང་ཚོ་འགྲོ་བ་ཡིན་ན་འདི་ནས་ཡར་འཁོར་བསྡད་ཡོད་སོང་ཙང་བཤམས་པ་པོ་ང་དེ་འདི་མཆོད་པ་ཕུལ་ཡོང་དུས་གང་ལ་དཔེར་ན་ཅོག་ཙེ་དེ་འདི་ཡིན་པ་ཡིན་ན། ཁོ་ངའི་གཡས་དེ་འདི་ཕྱོགས་ལ་འཁོར་འདུག་འདི་ཕྱོགས་ནས་ཚུར་བཤམས་ཤོག་གསུང་གི་ཡོད་མ་རེད་ད། ཡུལ་གྱི་གང་མཆོད་པ་ཕུལ་ས་ དེ་ང་ཚོ་འདི་ནས་ཡར་འཁོར་བསྡད་དུས་སྒང་ལ་མཆོད་པ་ཕུལ་ས་གི་འདི་ནས་དཀོན་མཆོག་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་འདི་འདྲ་བྱས་ནས་མར་འཁོར་ཡོང་དུས་སྒང་ལ་ཁོ་གི་གཡས་དེ་དེ་ཕྱོགས་ལ་འཁེལ་འགྲོ་གི་རེད་བ། འོ་འདི་ནས་ཚུར་བྱས་ནས་པང་བྱས་ནས་ཕུལ་དགོས་ཀྱི་ཡོད་རེད། རེད་སོང་། མགོ་དེ་དང་པོ་འདི་ཕྱོགས་ནས་ཚུར་པང་བྱས་ནས་ཕུལ་དགོས་ཀྱི་ཡོད་རེད། དེ་ཡང་དྲང་པོ་ཅིག་སྒྲིག་དགོས་ཀྱི་ཡོད་རེད། འོ་དེ་རེད་སོང་། འབུལ་ཡུལ་གྱི་གཡས་ཕྱོགས་ནས། འབུལ་ཡུལ་ཟེར་དུས་མཆོད་པ་གང་ཕུལ་ས་གི་གཡས་ཕྱོགས། གཞི་བཞག་གི་ཐོག་ནས་དེ་ནས་འགོ་བརྩམས་ཏེ་མཆོད་པ་དང་པོ་མར་སྒྲིག་འོང་དུས་སྒང་ལ་གཡས་ཕྱོགས་ནས་མར་སྒྲིག་དགོས་རེད། དེ་ནས་གོང་ལ་འབུལ་མཁན་ཟེར་མི་འདུག་འབུལ་ཡུལ། འབུལ་ཡུལ་ཟེར་དུས་མཆོད་པ་ཕུལ་ས་གི་ཡུལ། འོ་དེ་ནས་ཡུལ་གྱི་གཡས་ཕྱོགས་ནས་དེ་ནས་ཕུལ་དགོས་རེད་ཟེར་དུས་འདི་ཕྱོགས་ནས་མར་ཕུལ་དགོས་རེད་སོ། དེ་ཡང་དཔེ་ཐད་ཀར་ཡང་ཕར་ཀྱོག་ཀྱོག་ཚུར་ཀྱོག་ཀྱོག་འགྲོ་དེ་འདྲ་མ་ཡིན་པ་དཔེ་དྲང་པོ་ཡག་པོ་ཅིག་འོ་དེ་འདྲ་བྱ་དགོས་རེད། དེ་ག་རེ་མཚོན་དགོས་རེད་ཟེར་ན། ང་ཚོ་ཆོས་ཀྱི་མཚོན་དོན་དེ་འདྲ་དྲང་པོ་ཅིག་ཡིན་པ་དེ་སོ་སོ་གི་ཨ་ནི་ཀུན་སློང་དང་མཆོད་པ་ཕུལ་ཡག་གི་རྫས་དང་དེ་ཚོ་ཚང་མ་ལ་ཡ་ཀུན་སློང་གི་ཆ་ནས་ཀྱང་ཀུན་སློང་མ་དག་པ་མ་ཡིན་པ། ཀུན་སློང་དྲང་པོ་དང་ཀུན་སློང་བཟང་པོ་དང་ཀུན་སློང་ཡག་པོ་ཡོད་པ། ཨ་ནི་མཆོད་པ་གང་ཕུལ་ཡག་གི་རྫས་དེ་ཡིན་ན་ཡང་ལོག་འཚོ་ལ་སོགས་པའི་དེ་འདྲ་གི་མ་རུང་བའི་རྫས་དེ་འདྲ་མ་ཡིན་པ། གཞན་ལ་མགོ་སྐོར་བཏང་ནས་སེམས་ཅན་ལ་གནོད་འཚེ་འདྲ་མི་འདྲ་བྱས་པའི་ཐོག་ནས་དེ་འདྲ་གི་རྫས་དེ་ཚོ་གྲ་སྒྲིག་བྱས་པ་ཡིན་ན། ད་དེ་དཔེ་མཆོད་པ་གཡོ་ཟེར་ཡག་དེ་ཆགས་འགྲོ་གི་རེད་བ། འོ་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ཟེར་གི་འདུག་འོ་དེ། བར་ཐག་ཉེ་རྒྱང་གི་ཚད་དང་། ད་དེ་བར་ཐག་དེ་རེ་རེའི་བར་རིགས་ལ་ག་འདྲ་ཅིག་བཞག་དགོས་རེད་ཟེར། དེ་གི་བར་ཐག་ཉེ་རྒྱང་གི་ཚད་དང་། ནང་དུ་ཆུ་བཀང་ཚད་བྱས་ལ་ནས་འབྲུ་གཅིག་གི་ཚད་ཙམ་སྟོང་ཆ་བཞག་དགོས་པར་གསུངས། དེ་རེད། ཏིང་དང་པོ་དེ་དང་གཉིས་པ་གཉིས་ཀྱི་བར་རིགས་དེ་དང་། ཨ་ནི་ད་གཉིས་པ་གསུམ་པ་ད་སོ་སོ་ལ་ག་རེ་ཡོད་པ་ཡིན་ན་དེ་ཚོ་གི་བར་ཐག་གི་དེ་བར་རིགས་ལ་ཐག་ཕར་སྦྱར་ནས་འདི་འདྲ་བྱས་ནས་ཕར་སྦྱར་བཞག་དེ་འདྲ་ཡང་འགྲིག་གི་མ་རེད། ཡང་དཔེ་དེ་ག་བར་རིགས་རེ་རེ་ལ་དཔེ་བར་ཐག་རིང་པོ་དེ་འདྲ་བཞག་དེ་འདྲ་འགྲིག་གི་མ་རེད། ད་ག་ནང་བཞིན་གྱི་ཆུ་ཡར་དེ་ནས་ཕུལ་བའི་སྐབས་ལ་ཡུལ་གྱི་ཁ་ལ་ཡང་དཔེ་ཏག་ཏག་དེ་འདྲ་དཔེ་ཕྱི་ལོགས་ལ་མར་ཕོ་འགྲོ་འགྲོ་བྱས་དེ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡང་ཕྱེད་ཀ་འགྲོ་དེ་འདྲ་མ་གཏོགས་མ་ལུས་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་གི་བར་ཐག་དང་ཡུལ་གྱི་ཆུ་གང་ལོ་དེ་གཉིས་ཀ་ནས་འབྲུ་ཆེན་པོ་ཅིག་ཁོ་ཏག་ཏག་ཅིག་ཤོང་ས་འོ་དེ་འདྲ་ཅིག་ཤོང་ཚད་འགྲོ་དེ་འདྲ་ཅིག་བར་ཐག་བཞག་ན་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཅིག་དགོས་པ་དེ་གཞུང་འདི་ཚོ་ནང་ལ་གསུངས་འདུག་འགྲིག་སོང་། ཏིང་འདི་ཚོ་གི་བར་རིགས་བར་ཐག་དེ་དང་ཆུ་བླུགས་ཡག་གི་ཡ། གང་ཚད་དེ། གང་ཚད་དེ་ག་ཚོད་དགོས་རེད། ཧ་ཅང་གི་གང་ན་འགྲིག་གི་ཡོད་མ་རེད། ཡང་དཔེ་ཉུང་ཉུང་བྱས་ན་འགྲིག་གི་ཡོད་མ་རེད། ད་ག་རེ་དགོས་ཀྱི་རེད་ཟེར་དུས་གང་ནས་འབྲུ་ཆེན་པོ་ཅིག་ཁོ་དེའི་སྒང་ལ་བཞག་པ་ཡིན་ན་ཡང་ཁོ་བར་སྟོང་ཡོད་དེ་ཉིད་འདི་བར་རིགས་བར་རིགས་ཀྱི་སྟོང་པ་དེ་ནང་ལ་མར་ནས་འབྲུ་ཆེན་པོ་ཅིག་འདི་གཡུག་པ་ཡིན་ན་ཁོ་དེའི་བར་རིགས་ལ་ཐོགས་མ་འགྲོ་བ་ཅིག་ཁོ་ཏག་ཏག་ཤོང་ས་ཅིག་འོ་དེ་འདྲ་ཅིག་ཁོ་བར་ཐག་དང་དེ་འདྲ་བཞག་ན་འགྲིག་གི་ཡོད་རེད། འགྲིག་ས་རེད་བ། མཆོད་པ་ཕུལ་བའི་སྐབས་དེ་ལ་མཆོད་པ་གང་ཕུལ་ས་གི་གཡས་ཕྱོགས་ནས་ཚུར་འགོ་བརྩམས་ནས་དྲང་པོ་ཅིག་བྱས། འོ་དེ་ནས་བར་ཐག་བཞག་ཡ་དང་ཆུ་བླུགས་ཚད་ཆུ་གི་མང་ཉུང་གི་ཚད་འགྲོ་དེ་ནས་འབྲུ་ཆེན་པོ་ཅིག་འོ་དེ་ནས་བར་ཐག་ལ་མར་གཡུག་ན་ཡུལ་གྱི་ཆུ་གི་སྒང་ལ་དེ་ཁོ་ཏིང་གི་ནང་ལོགས་ལ་ཡུལ་གྱི་ཆུ་དང་དེ་གང་ཚད་དེ་དེ་འདྲ་ཅིག་འོ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་གསུངས། དྲི་བ། ད་ཡོན་ཆབ་འབུལ་དུས་ཅི་འདོན་དགོས་ལགས། ད་ཡོན་ཆབ་ཕུལ་བའི་སྐབས་ལ་ཡང་འདོན་པ་ག་རེ་འདོན་དགོས་ཀྱི་ཡོད་རེད། ཡང་དེ་གི་ལན་འདི་ལ། ཡོན་ཆབ་སོགས་མཆོད་པ་གང་འབུལ་ཡང་། ད་ཡོན་ཆབ་ཡིན་ན་རེད། མེ་ཏོག་ཡིན་ན་རེད། ད་སོ་སོ་གི་མཆོད་པ་སོ་སོ་ལ་ཡང་གང་ཡོད་པ། སོ་སོ་ལ་ཡང་ཅིག་མཐུན་རྐྱེན་གང་འཛོམས་པའི་ཐོག་ནས་མཆོད་པ་ག་རེ་ཕུལ་བ་ཡིན་ན་ཡང་། དེ་ག་ཨོཾ་ཨཱཿཧཱུྃ། འོ་ད་དེ་འདིའི་ཡིག་འབྲུ་གསུམ་པོ་དེ་གལ་ཆེན་པོ། ཨོཾ་ཨཱཿཧཱུྃ། དེ་གི་བྱིན་རླབས་བྱས་ནས། ཞེས་པ་ལན་གང་མང་བཏོན་ཏེ། ཨོཾ་ཨཱཿཧཱུྃ། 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 འོ་གང་མང་བཏོན་ཏེ། ཆབ་གཙང་གི་བཀྲམ་ནས། ཡང་ང་ཚོ་སོ་སོ་དང་པོ་ད་གིན་ནང་བཞིན་བྱས་ནས། ཏིང་འདི་ཚོ་དྲང་པོ་བསྒྲིགས། བར་ཐག་དང་དེ་ཚོ་ཚང་མ་ད་གིན་ནང་བཞིན་གསུངས་པ་ནང་བཞིན་བར་རིགས་བར་རིགས་ལ་ནས་འབྲུ་ཆེན་པོ་ཅིག་ཤོང་ས་གི་བར་ཐག་དེ་འདྲའི་བཞག་ཁོ་བར་ཐག་གཅིག་པ་བྱས། ཧ་ཅང་གི་ཐག་རིང་པོ་བྱས་པ་ཡིན་ན་ཡང་སོ་སོ་གི་ཅིག་བླ་མ་དང་ཨ་ནི་ཆོས་དང་དེ་འདྲ་ལ་ཡ་དེ་ནས་ཅིག་མ་མཇལ་བ་དང་འོ་འཕྲད་ཁག་པོ་འོ་དེ་འདྲ་གི་རྟེན་འབྲེལ་ལ་གནོད་གི་རེད། འོ་དེ་ནས་ཁོ་ཡང་ཧ་ཅང་གི་དཔེ་ཁེངས་ན་ཡང་འགྲིག་གི་མ་རེད། ཡང་མ་ཁེངས་པ་དང་དེ་འདྲ་ཡིན་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ད་དེ་ཚོ་ལ་དེ་ནས་གསུང་སྟངས་མང་པོ་འདུག་འོ་དེ། ད་དེ་ཚོ་ཚང་མ་དེ་ཕར་བཤམས། ཆུ་དེ་ཚོ་ཚང་མ་དེ་སོ་སོ་ཏག་ཏག་ཁོ་གང་ཚད་དང་ཏག་ཏག་ཅིག་ཕར་བླུགས་ནས་མཆོད་པ་ཚང་མ་ཡོངས་སུ་རྫོགས་པ་བཤམས་ཚར་དུས་སྒང་ཨ་ནི་སོ་སོ་གི་ཅིག་ དེ་ནས་ཤིང་ཡིན་ན་རེད། ག་རེ་ཡིན་ན་ཅིག་འོ་ལེ་ལོ་མ་ཡིན་ན་རེད། དེ་འདྲ་ཅིག་འོ་དེ་ཕར་ཤོག་ཆུ་གཙང་མ་ཅིག་གི་ནང་ལོགས་ལ་དེ་ཚེ་འདི་འདྲ་བྱས་ནས། ཨ་ནི་དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་དེ་འདྲ་གི་ཆབ་གཙང་མ་ཅིག་བཀྲམ་ན་འོ་འགྲིག་གི་ཡོད་རེད། དེ་འདྲ་བཀྲམ་པའི་ཐོག་ནས་བྱིན་རླབས་བྱེད་དགོས་ཀྱི་ཡོད་རེད། དོན་དེ་ཆབ་གཙང་གི་བཀྲམ་ནས་བྱིན་གྱིས་བརླབས་པ་སོགས་ལ། ད་དེ་ག་རེ་ཁྱད་པར་ཡོད་རེད། མི་མ་ཡིན་གྱིས་མི་འཕྲོག་པ་སོགས་ཀྱི་དགོས་པ་ཡོད་པར་གསུངས་པ་དང་། འོ་དེ་འདྲ་གི་ཅིག་ཡིག་འབྲུ་གསུམ་འདུག་དེ་གི་སྦྱང་རྟོགས་སྤར་གསུམ་ཟེར་གི་འདུག་འོ་དེ་འདྲ་ཅིག་བྱིན་གྱིས་བརླབས་བཞག་པ་ཡིན་ན་མི་མ་ཡིན་པ་ལ་སོགས་པ་དེ་འདྲ་གི་ཡ་ཅིག་མི་འཕྲོག་པ་དང་དེ་འདྲ་ཡོང་གི་རེད་ཟེར་དེ་འདྲ་གསུངས་ས་འདུག་བྱུང་ན་ད་སོ་སོ་གི་ཅིག་འདོན་ཤེས་པ་དང་སོ་སོ་གི་དེ་འདྲ་ཡིན་པ་ཡིན་ན་ནི། མཆོད་པ་འཕེལ་འགྱུར་གྱི་གཟུངས། ད་སོ་སོ་ཅིག་ཡང་ཤེས་ཀྱི་ཡོད་པ་ཡིན་ན་ནི་མཆོད་པ་འཕེལ་འགྱུར་གྱི་གཟུངས་འདི་ཚོ་བགྲང་གིན་བགྲང་གིན་མཆོད་པ་ཕུལ་བའི་སྐབས་ལ་འོ་དེ་གཟུངས་འདི་བགྲངས་ན་སྔགས་འདི་བགྲངས་ན་ཡག་པོ་ཡོད་རེད། འོ་ན་ད་མཆོད་པ་འཕེལ་འགྱུར་གྱི་སྔགས་འདི་ག་རེ་རེད་ལབ་པ་ཡིན་ན་འདི། ན་མོ་རཏྣ་ཏྲ་ཡ་ཡ། ད་འདི་ནམ་རྒྱུན་གྱི་སྔགས་འདི་ཚོ་མགོ་ན་འདི་ཞེ་དྲག་མི་འདུག་འདི་ནང་ལ་བསྟན་འདུག་ན་མོ་རཏྣ་ཏྲ་ཡ་ཡ། ན་མོ་ཟེར་ན་ཕྱག་འཚལ་བ། རཏྣ་ཟེར་ན་ད་རིན་པོ་ཆེ། ད་རིན་པོ་ཆེ་ཟེར་དུས་སྒང་ལ་དེ་ང་ཚོ་བོད་སྐད་ཀྱི་ཐོག་ལ་ཚུར་དོན་བསྒྱུར་འགྲོ་དེ་བྱུང་དུས་སྒང་ལ་ཁོ་རིན་པོ་ཆེ། རིན་པོ་ཆེ་དེ་དཀོན་པོ་རེད་བ། རིན་པོ་ཆེ་གི་རིགས་དེ་ཚོ་དཀོན་པོ། དཀོན་པོ་ཡིན་པའི་ཆ་ནས་འོ་དེ་འདྲ་དེ་འདྲ་བྱས་ནས་ཁོ་དོན་བསྒྱུར་བྱས་ནས་ད་དོན་དག་ག་རེ་རེད་ཟེར། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། དོན་དག་ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་གི་བོད་སྐད་ཀྱི་ཐོག་ལ་ཚུར་བསྒྱུར་ཡོང་དུས་སྒང་ལ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། འོ་ད་དེ་འདྲ་ཅིག་ན་མོ་རཏྣ་ཏྲ་ཡ་ཡ། ད་ན་མོ་བྷ་ག་ཝ་ཏེ། བཛྲ་ས་ར། ད་པྲ་མ་དཱ་ནེ། ཏ་ཐཱ་ག་ཏ་ཡ། ཨར་ཧ་ཏེ། སམ་ཡག་སམ་བུདྡྷ་ཡ། འོ་དེའི་བར་དུ་གི་ཨོཾ་ན་མོ་བྷ་ག་ཝ་ཏེ་ཞེས་པ་ནས་མུ་གེ་བུདྡྷ་ཡ་ཟེར་དེའི་བར་གི་ཨ་ནི་དོན་དག་འདྲ་བོ་ག་རེ་ཅིག་བསྟན་གི་ཡོད་རེད་ཟེར་དུས་སྒང་ལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་ཅིག་བོད་སྐད་ལ་ཚུར་སྦྱར་བ་ཡིན་ན་དེ་འདྲ་ཅིག་གོ་བསྡད་ཀྱི་འདུག་ཟེར། རེད་སོང་། ཨོཾ་ན་མོ་བྷ་ག་ཝ་ཏེ་ཞེས་པ་ནས་མུ་གེ་བུདྡྷ་ཡ་ཟེར་དེའི་བར་དུ་གི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་ཅིག་ཁོ་བོད་སྐད་ལ་ཚུར་སྦྱར་དུས་སྒང་དེ་འདྲ་ཅིག་ད་དེའི་འོག་དེ་ལ་ཏེ་ཡ་ཐཱ་ཟེར་ཏེ་འདི་ལྟ་སྟེ་ཟེར། འོ་དེ་དོན་དག་དེ་རེད། ད་ཨོཾ་བཛྲ་བཛྲ་ཟེར་ཏེ་བཛྲ་ཟེར་ན་རྡོ་རྗེ་རེད་བ། འོ་དེ་བཛྲ་བཛྲ་ཟེར། ད་དེ་གི་ག་རེ་རེད། དེ་གི་བཛྲ་བཛྲ་གཉིས་འདུག་དེ་གི་འོ་རྡོ་རྗེ་མ་རྡོ་རྗེ་མ་ཟེར། འོ་དེ་འདྲ་ཅིག་གོ་གི་འདུག་བོད་སྐད་ལ་ཚུར་སྦྱར་ན། མ་ཧཱ་བཛྲ། མ་ཧཱ་ཟེར་ན་ཆེན་པོ། བཛྲ་ཟེར་ན་རྡོ་རྗེ། འོ་ནི་རྡོ་རྗེ་ཆེན་མོ་ཟེར་ཅིག་འོ་དེ་འདྲ་ཅིག་དེ་ནས་མ་ཧཱ་ཏེ་ཛ་བཛྲ་ཟེར་དུས་སྒང་གཟི་བརྗིད་ཆེན་པོ་ཡི་རྡོ་རྗེ་མ་ཟེར་ཅིག་འོ་དེ་འདྲ་ཅིག་གོ་གི་རེད། དེ་ནས་མ་ཧཱ་བི་ཡ་བཛྲ་ཟེར་དེ་གི་རིག་པ་ཆེན་པོ་ཡི་རྡོ་རྗེ་མ་ཟེར་ཅིག་འོ་དེ་འདྲ་གོ་གི་རེད། ད་མ་ཧཱ་བོ་དྷི་ཙིཏྟ་བཛྲ་ཟེར། བྱང་ཆུབ་ཀྱི། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་རྡོ་རྗེ་མ་ཟེར། འོ་དེ་འདྲ་ཅིག་གོ་གི་འདུག་མ་ཧཱ་བོ་དྷི་ག་རེ་ཟ། མ་ཧཱ་བོ་དྷི་མནྟྲ་པ་སཾ་པྲ་མ་ཎ་བཛྲ་ཟེར་ཡ་དེ་གི་ག་རེ་གོ་གི་འདུག་བྱང་ཆུབ་ཆེན་པོ་ཡི་ཉེ་བར་བགྲོད་པའི་རྡོ་རྗེ་མ་ཟེར་ཅིག་བྱང་ཆུབ་ཆེན་པོ་ཡི་ཉེ་བར་བགྲོད་པའི་རྡོ་རྗེ་མ་ཟེར། བྱང་ཆུབ་ཆེན་པོ་དེ་རྫོགས་པའི་སངས་རྒྱས་ལ་ཉེ་བར་འགྲོ་བ་དེ། འོ་དེ་ནས་འོ་དེ་འདྲའི་རྡོ་རྗེ་མ་དེ་འདྲ་ཅིག་གོ་གི་འདུག་མཆོད་པ་འཕེལ་འགྱུར་གྱི་སྔགས་ད་ཚུར་བོད་སྐད་ལ་སྦྱར། སརྦ་ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ན་བཛྲ་ཡེ་སྭཱ་ཧཱ། ད་དེ་ང་ཚོ་ད་ནམ་རྒྱུན་ཀློག་སྟངས་དེ་དག་རང་། ད་དེ་གི་ག་རེ་ཟེར། ལས་དང་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བའི་རྡོ་རྗེ་མ། དེ་རེད་ད། ལས་དང་ཉོན་མོངས་ད་སྒྲིབ་པ་ཟེར་ཏེ་ཉོན་སྒྲིབ་ཤེས་སྒྲིབ་ལ་སོགས། འོ་དེ་ཚོ་ཚང་མ་རྣམ་པར་འཇོམས་པའི་རྡོ་རྗེ་མ། འོ་དེ་འདྲ་ཅིག་གོ་གི་འདུག་འོ་ད་མཆོད་པ་འཕེལ་འགྱུར་གྱི་སྔགས་དེ་དེ་རེད། འོ་དེ་ཡིན་སོང་ཙང་སོ་སོ་གི་མཆོད་པ་ག་འདྲ་ཅིག་ཕུལ་བ་ཡིན་ན་ཡང་། འོ་དེ་མཆོད་པ་འཕེལ་འགྱུར་གྱི་སྔགས་དེ་ཚོ་སོ་སོ་འདོན་ཤེས་ཀྱི་ཡོད་པ་ཡིན་ན་ནི། ད་གིན་ནང་བཞིན་གྱི་དེ་གི་དོན་དག་དེ་སོ་སོ་གི་བློ་ལ་དྲན་པའི་ཐོག་ནས་དེ་འདྲ་ཅིག་སྐྱོར་གི་སྐྱོར་གི་སྐྱོར་གི། འོ་དེ་འདྲའི་མཆོད་པ་ཕུལ་ཐུབ་ན་ཡག་ག་ཡོད་རེད། བཞི་པ་འདི་དང་། ཨ་ནི་མཆོད་པ་འབུལ་བའི་ཚིགས་བཅད་བྱིན་རླབས་ཡོད་པ་དེ་རྣམས་སྐབས་བསྟུན་འདོན་དགོས་པར་གསུངས། ད་དེ་ལས་གཞན་པ་གི་ཚུལ་དུ་གཏན་འདོན་མ་ཤེས་ན་ངེས་པར་དུ་གཏན་འདོན་ཤེས་དགོས་ཡ་གལ་ཡོད་མ་རེད། སོ་སོ་གི་དེ་ལས་གཞན་པ་གི་ཅིག་ཚིག་བཟང་པོ་དང་དེ་འདྲའི་མཆོད་པ་ཕུལ་ཡ་དེ་འདྲའི་གི་ད་ཅིག་ཚིག་བཟང་པོ་དེ་འདྲའི་འགྲོ་བ་ཡིན་པ་ཡིན་ན་འོ་དེ་ཚོ་ཡར་སྐྱོར་བ་ན་འགྲིག་གི་ཡོད་རེད། དཔེར་ན་ང་ཚོ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་མཆོད་པ་འབུལ་ཟེར་བ་དང་མཆོད་པ་ཕུལ་བའི་སྐབས་ལ་ཡང་མཆོད་པ་འབུལ་ཟེར། ཡང་སོ་སོ་ཕྱག་འཚལ་བའི་སྐབས་ལ་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར། ཡང་སོ་སོ་ཅིག་བྱིན་རླབས་ཞུ་ཡ་འགྲོ་དང་དེ་ནས་གོའུ་ཏམ་དེ་ལ་གསོལ་བ་འདེབས་ཟེར་ཡ་འགྲོ། གོའུ་ཏམ་དེ་ཡིས་བྱིན་གྱིས་བརླབས་ཟེར་ཡ་འགྲོ། འོ་ད་དེ་འདྲ་བྱས་ནས་ཁོ་ཚིག་གི་འདུན་པ་དང་ཕན་ཚུན་བསྒྱུར་ན་ཡང་འགྲིག་གི། ད་དེ་ནང་བཞིན་གྱི་ཚིགས་བཅད་ཤོ་ལོ་ཀ་དེ་འདྲ་གི་སོ་སོ་ག་ཚོད་འགྲོ་བ་ཡོད་པ་ཡིན་ན་འོ་ད་དེ་འདྲ་དེ་ཚོ་ད་ལ་ཡ་དེ་འདྲ་འོ་དེ་ཅིག་དོན་དག་ཚིག་བཟང་པོ་ག་རེ་ཅིག་སྐྱོར་ཡ་ཡོད་པ་ཡིན་ན་ད་འགྲིག་ཡོད། ད་དེ་གཞན་དག་མ་ཤེས་པ་ཡིན་ན་སོ་སོ་མ་ཎི་འདོན་གིན་འདོན་གིན་འདོན་གིན་དེ་ནས་ཕྱིན་འོ་དེ་ནས་གར་ཟ་མཆོད་པ་ཕུལ་དེ་ན་དེ་འགྲིག་གི་ཡོད་རེད་དེ། ད་དེ་མ་ཎི་བའི་གྲགས་ཅིག་དང་ད་མ་ཎི་གི་ནང་ལོགས་ལ་མདོ་སྔགས་ཡོངས་རྫོགས་ཀྱི་དེ་ནས་གནད་ཐམས་ཅད་དེ་དེའི་ནང་ལ་བསྡུས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་ཅིག་རེད། ད་འདི་ཚོ་ཧ་ཅང་གི་ཡ་ད་འདི་འོག་ཏུ་མ་ཆེ་དེ་ཅི། དྲི་བ། ད་ཡོན་ཆབ་འབུལ་དུས་དམིགས་བསལ་ཅི་འདྲ་བསམ་དགོས་ལགས། ད་ཡོན་ཆབ་ཕུལ་བའི་སྐབས་ལ་ཡ་དམིགས་བསལ་བསམ་བློ་ག་རེ་བཏང་དགོས་ཡོད་རེད། ད་དེ་གི་ལན་འདི་ལ། གོང་གསལ་ཡིག་འབྲུ་གསུམ་ལན་འགའ་བརྗོད་དེ། གོང་གསལ་གྱི་ཡིག་འབྲུ་གསུམ་དུ་ཨོཾ་ཨཱཿཧཱུྃ་འོ་དེ་གསུམ་དུ་ལན་ཁ་ཤས་ད་མ་མཐའ་ཡིན་པའི་སོ་སོ་གསུམ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་འོ་དེ་འདྲ་བྱས་ནས། མ་མཐའ་ལན་གསུམ་བརྗོད་ན་ཡག་པོ་འདུག་འོ་འགའ་བརྗོད་དེ། རྒྱལ་བ་སྲས་བཅས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རྣམས་ཨོཾ་ཨཱཿཧཱུྃ་གི་རྣམ་པ་དཔག་མེད་བབས་ཏེ་མཆོད་པ་རྣམས་ལ་ཐིམ་ཞིང་། དེ་རེད་ད། སོ་སོ་ཨོཾ་ཨཱཿཧཱུྃ་ཟེར་དུས་སྒང་ལ་ད་མཆོད་པ་ཕུལ་ས་གི་དེ་ནི་སོ་སོ་གི་བླ་མ་དང་དཀོན་མཆོག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་བྱིན་རླབས་ནུས་མཐུ་ཚང་མ་དཔེ་བདུད་རྩི་ཡི་རྒྱུན་བབས་ནས་ཨ་ནི་མཆོད་པ་གང་ཕུལ་བའི་མཆོད་པ་དེ་ལ་ཐིམ་སོང་བསམ་པ་ནོ། ཧཱུྃ་ཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ཧཱུྃ་གི་ག་རེ་རེད། མི་གཙང་བ་དང་མི་སྡུག་པའི་རིགས་སྦྱངས་པ་དང་། ཡང་ང་རང་ཚོ་དེ་ནས་དཔེ་ཅིག་གང་ཐུབ་ཐུབ་ཀྱི་གཙང་མ་བཟོ་དགོས་རེད། ད་ཡང་ང་ཚོ་ཅིག་འོ་དེ་ཚོ་ཡང་ད་ཅིག་དེ་ནས་གཙང་མ་འགྲོ་གི་དེ་མེད་པ་ཡིན་ན་ཕར་ཕྱོགས་ལ་ཅིག་འོ་དེ་འདྲ་ཡིན་པ་ཡིན་ན་ད་ཨོཾ་ཨཱཿཧཱུྃ་ཟེར་ཏེ་ཧཱུྃ་འདི་གི་ནམ་གྱི་ཧཱུྃ་གི་ཁ་དོག་ག་རེ་ཟེར་དྲི་ནད་ཀྱི་སྐྱོན་སྦྱངས་ཟེར་དུས་སྒང་ལ་ད་ཧཱུྃ་འདི་གི་ག་རེ་མི་གཙང་བའི་འོ་དེ་ནི་གི་ཅིག་འོ་དེ་ནི་ག་ཚོད་བསྐུས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ཕར་སྦྱངས་སོང་བསམ་པ་འདྲ་བོ་ཅིག་སོ་སོ་གི་གང་མཆོད་པ་ཕུལ་ནས་མཆོད་པའི་རྫས་དང་མཆོད་པ་ཕུལ་ས་གི་ཨ་ནི་གི་ཅིག་གདིང་དང་དེ་ཚོ་ཚང་མ་ཅིག་སོ་སོ་གི་ག་ཚོད་ཐུབ་ཐུབ་གཙང་མ་བྱས། ཡང་སོ་སོ་གི་ཅིག་གཙང་མ་ཅིག་མ་མཐོང་ནས་དེ་ནང་ལ་མི་གཙང་བ་ཕྲ་མོ་དེ་འདྲ་བསྐུ་བ་ལ་སོགས་པ་དེ་འདྲ་ཡིན་པ་ད་ཅིག་མི་གཙང་བའི་ཅིག་ད་སོ་སོ་གཙོ་བོ་ནི་ང་ཚོ་ཀུན་སློང་འདི་རེད་བ། ཀུན་སློང་ལ་ཡ་ཅིག་སོ་སོ་གི་ཅིག་འཇིག་རྟེན་ཆོས་བརྒྱད་ལ་སོགས་པའི་ཀུན་སློང་བ་དེ་འདྲ་གི་མ་བསླད་པ་ཅིག་ངེས་པར་དུ་ད་གཙོ་བོ་ཅིག་ཡང་དེ་འདྲ་ཡོང་དུས་སྒང་ལ་གཙོ་བོ་ནང་གི་དྲི་མ་སྦྱང་ཡ། འོ་དེ་དང་མཚུངས་པའི་སོ་སོ་གི་ཕྱི་ལོགས་ལ་ཡང་མཆོད་པ་ཕུལ་ཡོང་དུས་སྒང་ལ་མཆོད་པ་དེ་ཚོ་ལ་ཡང་འོ་དེ་འདྲ་གི་ཅིག་མི་གཙང་བ་ཤོར་ཡ་འགྲོ་བ་ད་དེ་ཚོ་ཚང་མ་ཡང་ཧཱུྃ་གི་བྱིན་རླབས་ལ་བརྟེན་ནས་ཕར་སྦྱངས་སོང་བསམ་པ་འདྲ་བོ་ཅིག་དེ་འདྲ་བྱས། དེས་གཙང་ཞིང་ཡིད་དུ་འོང་བའི་བདུད་རྩིར་གྱུར། ད་སོ་སོ་ཨོཾ་ཨཱཿཨཱཿཟེར་ནས་དེ་ནས་ཨོཾ་ཨཱཿཧཱུྃ། ཨཱཿཟེར་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ད་གི་ཧཱུྃ་འདི་གི་དེ་ནས་དཔེ་ཁ་དོག་ངན་པ་དང་དྲི་ངན་པ་དང་མི་གཙང་བའི་སྐྱོན་ཚང་མ་དེ་ཕར་སྦྱངས། ཨཱཿཟེར་ཡ་དེ་གི་ད་ཁོ་མཆོད་པའི་རྫས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་ཡང་ད་ག་ཚོད་ཆུ་རང་ག་བ་དང་མེ་ཏོག་རང་ག་བ་དེ་འདྲ་མ་ཡིན་པ་ཅིག་འོ་བདུད་རྩི་དང་དེ་འདྲ་གི་རྣམ་པ་ལ་ཕར་བསྒྱུར་སོང་བསམ་པ་འདྲ་བོ་ཅིག་ཨོཾ་གྱི་རྣམ་གྲངས་མང་ལ་རྒྱ་ཆེར་སྤེལ་བར་བྱས་སོ་སྙམ་པ་དང་། ཨོཾ་གྱི་མང་པོ་སྤར་ཞིང་སྤེལ་བར་བྱས་གསུང་གི་འདུག་ཨིའི་བདུད་རྩི་རྟོགས་པར་བྱས། ཨོཾ་གྱི་མང་པོ་སྤར་ཞིང་སྤེལ་བར་གྱུར། འོ་འདི་འདྲ་གསུངས་དུས་སྒང་ལ། འོ་ཨཱཿ་དེ་གི་ཚང་མ་དེ་སོ་སོ་གི་མཆོད་པའི་རྫས་ཚང་མ་ཡང་བདུད་རྩི་ལ་གྱུར་སོང་བསམ་པ་འདྲ་བོ་ཅིག་དེ་ནས་ཨོཾ་འདི་གི་ད་སོ་སོ་དེ་ག་ཚད་ཕར་ཚུར་མཆོད་པ་ལ་སོ་སོ་གི་ཅིག་ཡོན་ཆབ་ཕུལ་ས་གཅིག་མ་གཏོགས་མེད། ཡང་ན་བདུན་ཟུར་གཅིག་གི་ནང་ལོགས་ལ་དེ་ནས་ཕུལ་འོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། སོ་ཨོཾ་ཟེར་འོང་དུས་སྒང་ལ་དཔེ་མཆོད་པ་དེ་ཚོ་དཔེ་མང་། འོ་དེ་ཨོཾ་གྱི་མང་པོ་སྤར་ཞིང་སྤེལ་བར་འགྱུར་ཟེར་དུས་སྒང་ལ་མཆོད་པའི་རྫས་དེ་ཚོ་དཔེ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ་དེ་ནི་དཔེ་རྒྱ་ཆེན་པོ་དེ་ནི་འོ་དེ་ནི་བསམ་བློ་བཏང་ན་ཡག་པོ་ཡོད་རེད། འོ་ད་དེ་དཔེ་ཡག་པོ་འདུག་ཨོཾ་གྱི་རྣམ་གྲངས་མང་ལ་རྒྱ་ཆེ་དེ་ནི་སྤེལ་བར་བྱས་སོ་སྙམ་པ་དང་དེ་འདྲ་ཅིག་བསམ་བློ་བཏང་ན། གཞན་ཡང་དཔེར་ན། ཁ་ཟས་ཞག་རྩི་ཅན་དེ་ཉིད་ཁམ་དང་ ནད་ཀྱི་དབང་གིས་མི་ལ་ལར་ཡིད་དུ་མི་འོང་བ་དང་། ལ་ལར་ཡིད་དུ་འོང་བ་ཡོད་པ་ལྟར། ཡོན་ཆབ་འདི་ཡང་ལས་སམ་བསོད་ནམས་ཀྱི་དབང་གིས་རང་ཅག་ཐ་མལ་པ་རྣམས་ཀྱི་ངོར་ཆུ་གཙང་ཙམ་ལས་མེད་ཀྱང་། རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་བདུད་རྩི་རང་ཡིན་ངེས་སྙམ་པ་སོགས་མོས་ཤིང་བསམ་དགོས་པར་གསུངས། དེ་རེད་ད། ད་ང་ཚོ་ཅིག་ཐ་མལ་པའི་གི་ཅིག་སྣང་ངོར་ད་ག་རང་ལ་ཡང་ཅིག་ཆུ་རང་ག་བ་འདྲ་བོ་ཅིག་མ་གཏོགས་ང་རང་ལ་སྣང་ཐུབ་ཡོད་མ་རེད། ད་རྒྱལ་བ་སྲས་དང་བཅས་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་པ་ཕུལ་ས་ཁོང་རྣམ་པ་ཚོ་གི་ཡིན་པ་ཡིན་ན་བདུད་རྩི་རང་ད་ཁོ་རང་ཚོ་གི་དཔེ་ལས་དང་བསོད་ནམས་ཀྱི་ཐོག་ནས་གཟིགས་ཡ་གཟིགས་ཀྱི་རེད་ལ། དེ་གཟིགས་སོ་སོ་གི་ཡ་ཅིག་བདུད་རྩི་རང་ཡ་ཕུལ་ཡ་འོ་འདི་འདྲའི་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་རེད། འོ་ད་དེ་ཚོ་དེ་ནི་དཔེ་ཅིག་སོ་སོ་གི་དེ་ནི་ཅིག་དེ་ཚོ་གི་དཔེ་དེ་ཡང་དཔེ་ཐུགས་དགྱེས་པོ། སོ་སོ་གི་དེ་འདྲའི་མཆོད་པ་ཕུལ། དེ་འདྲའི་ཀུན་སློང་གཙང་མ་གང་ཕུལ་ཡ་གི་མཆོད་པ་དེ་གཙང་མ་དེ་འདྲ་ཡར་ཕུལ་ཡོང་དུས་བླ་མ་དང་སོ་སོ་ཅིག་མདུན་ལ་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔེ་ཐུགས་དཔེ་ཧ་ཅང་གི་དཔེ་མཉེས་ནས། འོ་ད་དེ་འདྲ་བྱས་སོང་བསམ་པ་འགྲོ། འོ་ད་དེ་འདྲ་བྱས་པ་ཡིན་ན་དེ་ནི་ཡག་པོ་ཡོང་གི་ཡོད་ས་ར། ཨ་ཡ། འོ་ད། དེ་འདྲ་རེད། ད་དྲི་བ། ཡོན་ཆབ་ཕུལ་ན་ཕན་ཡོན་གང་ཡོད་ལགས། དྲི་བ་མི་འདུག་ཨ། དྲི་བ་འདུག་ད་དེ་དྲི་བ་དེ་ག་རེ་རེད་འདུག་ཨ་རེད། མང་ཆེ་བས་ཡོན་ཆབ་བདུན་འབུལ་བའི་རྒྱུ་མཚན་ཡོད་དམ། ཨ་ལས་ཨ་ལས། དེ་འདི་འོག་ལ་མར་ཡོང་གི་འདུག་ཁྱེད་རང་གི་དྲི་བ་དེ་སྤྱིར་བཏང་གི་ཆ་ནས་དངོས་གནས་ཐུགས་རྗེ་ཆེ། ཨ་ནི་དོ་སྣང་བྱས་ནས་དེ་ཡིན་ན་ད་འདི་འོག་ཏུ་ལ་ད་ག་རང་ཡོང་གི་འདུག་དེ་གི་ཐུབ་པ་བྱས་བཞག་ན་འགྲིག་ས་རེད་བ། ད་ཡོན་ཆབ་འབུལ་ན་ཕན་ཡོན་གང་ཡོད་ལགས། ཡོན་ཆབ་ཕུལ་ན་ཕན་ཐོགས་ག་རེ་ཡོད་རེད། ལན། དམིགས་བསལ་ནི་སེར་སྣའི་དྲི་མས་མ་གོས་པར་སྦྱིན་པའི་ཚོགས་བསགས་པ་ལ་རླབས་ཆེ་བ་དང་། ཤེས་རྒྱུད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་བརླན་པར་གྱུར་ཞིང་ཉོན་མོངས་པའི་རྙོག་པ་དང་ཇེ་བྲལ་ཇེ་དག་ཇེ་གསལ་དུ་འགྱུར་བ་སོགས་ཀྱི་རྟེན་འབྲེལ་ཕན་ཡོན་ཡོད་ཚུལ་གསུངས། འོ་ད་དེ་འདྲ་གསུངས་འདུག་གཙོ་ཆེ་ཤོས་དེ་ང་ཚོ་མཆོད་པ་ཆེ་ཆུང་ལ་མ་ལྟོས་པའི་རང་རང་སོ་སོ་གི་མཆོད་པ་ཅིག་ཕུལ་བསྡད་པ་ཡིན་ན། རང་རང་སོ་སོ་གི་སེར་སྣ་དེ་ལ་འགོག་ལྕགས་ལུག་གི་རེད་ལབ་འོ་ད། སེར་སྣ་དེ་ཆེ་ཆུང་རེ་འགྲོ་གི་རེད། ང་ཚོ་ད་ལྟའི་གནས་སྐབས་ལ་ཡང་ཅིག་ག་རེ་རེད། ང་ཚོ་སེར་སྣ་དེ་ག་ཧ་ཅང་གི་ཕུང་གི་ཡོད་རེད། འོ་ནི་ཡིན་ནི་གང་ལ་ཁོ་སེར་སྣ་གི་གཉེན་པོ་ལ་གཙོ་བོ་སེར་སྣ་གི་གཉེན་པོ་ལ་འགྲོ་གི་རེད། ད་ག་ནང་བཞིན་སོ་སོ་གི་སེམས་རྒྱུད་ཀྱི་བྱམས་པ་དང་སྙིང་རྗེ་ལ་སོགས་པ་ཡང་དེ་ནི་ཡར་རྒྱས་འགྲོ་གི་རེད། སོ་སོ་གི་རྒྱུད་ཀྱི་དེ་ནི་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་ཚོ་ཡང་ཇེ་དག་འགྲོ་གི་རེད། སོ་སོ་གི་ཤེས་རབ་དེ་ཡང་ཇེ་གསལ། འོ་དེ་འདྲའི་འགྲོ་ཡ་གི་འོ་དེ་ནི་རྟེན་འབྲེལ་དེ་འདྲ་ཡོད་རེད། འོ་ཕན་ཐོགས་དེ་འདྲ་ཡོང་གི་ཡོད་རེད། ད་མཆོད་པ་ཕུལ་ཡ་དེ་དེ། འོ་ད་ང་ཚོ་ངེས་པར་དུ་ཅིག་སོ་སོ་དཀོན་མཆོག་སྐྱབས་ཡུལ་དཀོན་མཆོག་ཁས་ལེན་མཁན་ཅིག་ཡིན་སོང་ཙང་། ད་སོ་སོ་ཞོགས་ཀའི་དུས་ཚོད་དེ་ཙམ་མ་རག་ཟེར་ཡ་ནི་མི་འདུག་ཨ་ཡ། འོ་དེའི་སྐབས་ལ་ཡ་དེ་ནི་ཅིག་ད་དེ་རིང་སང་ཉིན་ཅིག་ཐ་ན་ཤེལ་གྱི་ཕོར་པ་འདྲ་བོ་ད་དེ་འདྲའི་ཅིག་མ་རག་པ་ཡ་ཅིག་མི་འདུག་ཨ། དེ་ནི་ད་ག་རེ་ཡིན་ན་འགྲིག་གི་ཡོད་རེད་ཁོ། འགྱིག་གི་ཕོར་པ་ཅིག་ད་དེ་འདྲ་ཅིག་མ་གཏོགས་མ་རག་འདུག་དེ་གཙང་མ་ཅིག་ཡིན་ན་དེ་ནང་ལ་ཁོ་ཡོན་ཆབ་ཕུལ་ན་ཤིང་དང་ས་དང་དེ་འདྲ་གི་བཟོ་རྒྱུ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཡིན་ན་འོ་དེ་འདྲ་ཅིག་ནང་ལོགས་གཙང་མ་འདྲ་འདྲ་ཕུལ་ཐུབ་པ་ཡིན་ན་ཡག་པོ་རེད་པ། འོ་དེ། སོ་སོ་གི་རྒྱགས་ཚིག་བྱེད། སོ་སོ་གི་སྐྱབས་ཡུལ་དཀོན་མཆོག་གསུམ་ལ་མཆོད་པ་བྱེད་དེ་ལ་སྐད་དགུ་ཅིག་ཤོད་ནས། ཨ་ནི་མི་ཚེ་ཁོ་རང་ལ་བཤད་མ་མྱོང་མཁན་དེ་འདྲའི་ལྟ་བསྡད་པ་ཡིན་ན་ཁྱད་མཚར་འགྲོ་གི་ཡོད་རེད་པ། འོ་ད་དེ་རེད། ད་འདི་ཁྱེད་རང་གི་དྲི་བ་དེ་ད་འདི་ལས་ཡོད་རེད། ཡོན་ཆབ་ལ་ཏིང་བདུན་བྱས་འདུག་པ་དེ་གང་ལགས། ཏིང་བདུན་ཚན་བདུན་ཚན་དེ་འདྲའི་བདུན་ཚར་ཟེར་ནས་ང་ཚོ་མིང་ཁོ་རང་ལ་བདུན་ཚར་ཟེར། འོ་ད་དེ་འདྲའི་ཅིག་ཡོང་གི་འདུག་དེ་བདུན་བདུན་ངེས་པར་དུ་ཅིག་བྱེད་དགོས་ཡ་དེ་ལ་ཡ་དེ་ནས་ཅིག་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཡོད་རེད། ངེས་པར་དུ་བདུན་ཏག་ཏག་དགོས་ཀྱི་རེད་པས། འོ་དེ་འདྲ་ཟེར་བ་ཡིན་ན་དེ་གི་ལན། དེ་ནི་མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། སྣང་གསལ། དྲི་ཆབ། ཞལ་ཟས། འོ་ད་འདི་ང་ཚོ་ནམ་རྒྱུན་ནས་མཆོད་པ་འོ་དེ་འདྲ་བཤམས་གི་འདུག་ཉེར་སྤྱོད། འོ་ཉེར་སྤྱོད་ཀྱི་མཆོད་པ་དེ་འདྲ་བཤམས་གི། འོ་དེ་དང་མཐུན་པ་བྱས་ནས་ཁོ་བདུན། དེ་འདི་ནང་ལ་བདུན་འདུག་འོ་དེ་བདུན་དང་མཐུན་པ་བྱས་ནས་ཁོ་བདུན་ཚར། འོ་དེ་ནང་བཞིན་བྱས་ཁོ་དེ་དང་མཐུན་པ་བྱས་ནས་བཞག་བཞག་འགྱུར་འགྲོ། འོ་དེ་འདྲ་ཅིག་རེད་མ་གཏོགས་གཞན་དམིགས་བསལ་གྱི་ཆེ་འདི་ཡོད་ས་མ་རེད། དྲི་ཆབ། ཞལ་ཟས་བཅས་མཆོད་པ་བདུན་ཚན་ཞིག་འབུལ་སྲོལ་ཡོད་པ་དེ་དག་འབུལ་བཤམས་བྱ་བའི་གཞི་དང་བསྟུན་ཏེ་བྱས་པར་སེམས་སོ། འོ་ད་དོན་དག་དེ་ནི་འདི་ཉེར་སྤྱོད་ཀྱི་མཆོད་པ་དེ་ནང་ལ་མཆོད་པ་བདུན་འདུག་པ། འོ་དེ་འདྲ་གི་མཆོད་པ་དེ་ཚོ་ཕུལ་ཡོད་པའི་སྐབས་དེ་ལ་ངེས་པར་དུ་འོ་དེ་ནས་བདུན་ཚར་དགོས་ཀྱི་ཡོད་རེད། བདུན་ཚར་འོ་དེ་ནས་ཅིག་དགོས་ཀྱི་ཡོད་རེད་བ། དེའི་བདུན་དགོས་ཀྱི་ཡོད་རེད་བ། འོ་དེ་དང་མཐུན་པ་བྱས་ནས་ད་ལྟ་ང་ཚོ་ཡོན་ཆབ་དེ་འདྲ་ཕུལ་བའི་སྐབས་ལ་ཡིན་ན་ཁོ་བདུན་ཚར་བདུན་ཚར་གི་དང་བདུན་ཚར་ཟེར་དུས་སྒང་ལ་འོ་ཁོ་དེའི་བདུན་བདུན་བདུན་བཞག་ཡག་གི་ལུགས་སྲོལ་འདྲ་བོ་དེ་དེ་དང་སྒོ་བསྟུན་ནས་བཞག་པ་ཙམ་མ་གཏོགས། ཡང་དེ་ལ་ཡ་དེ་ནི་ངེས་པར་དུ་བདུན་བཞག་དགོས་ག་རེ། བརྒྱད་བཞག་ན་ག་རེ་ཡོད་རེད་ཟེར་ཡ་འདྲ་བོ། དྲུག་འདྲ་བོ་ལྔ་འདྲ་བོ་དེ་འདྲ་བཟོ་ན་ག་རེ་རེད་ལ། འོ་དེ་འདྲ་ཡིན་ན་འོ་དམིགས་བསལ་གྱི་རྒྱུ་མཚན་འདི་ད་དེ་འདྲ་ཅིག་རེད། མ་གཏོགས་ཡང་སོ་སོ་གི་ད་གིན་ཟེར་བ་གྲངས་ཀ་གཅིག་ཡིན་ན་འགྲིག་གི་རེད། གཉིས་གསུམ་བཞི་ལྔ་དྲུག་ནས་ཨ་ནི་ཡ་མཐའ་གྲངས་མེད་པ་འོ་དེ་འདྲ་ག་རེ་དེ་འདྲ་ཅིག་བཤམས་ན་འགྲིག་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ནམ་རྒྱུན་གྱི་ཡོངས་གྲགས་ཀྱི་ལུགས་སྲོལ་དེ་འདྲ་ཅིག་ཆགས་ཡ་དེ་ད་ལྟ་འདི་ཉེར་སྤྱོད་གི་མཆོད་པ་དེ་དང་སྟབས་བསྟུན་ནས་ཟེར་ན་འགྲོ་དུས་དེ་གི་མཆོད་པ་དེ་གི་གྲངས་ཀ་དང་མཐུན་པ་བྱས་ནས་བདུན་ཚར་འོ་དེ་ནི་བདུན་ཚར་བདུན་ཚར་འོ་བཟོ་ཡ་དེ་དེ་ཙམ་ཡིན་ས་རེད་གསུང་གི་རེད། འོ་དེ་ནི་ཅིག་ཁོང་རང་གི་ཐུགས་ལ་དགོངས་ཀྱི་འདུག་ཟེར། འོ་ད་དེ་རེད། ད་དེ་ཡན་ཆོད་དེ་གི་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡོན་ཆབ་ཕུལ་སྟངས་ཀྱི་སྐོར་དུ་བསྡུས་བསྡུས་ཅིག་ད་ང་རང་གི་དེ་ད་རྒན་རིན་པོ་ཆེ་གསུང་ཡག་གི་དེ་འོ་འགྲེལ་བཤད་གང་ཐུབ་ཐུབ་འདྲ་བོ་ཅིག་བྱས་ནས་འོ་ད་དེ་འདྲའི་ཅིག་ཞུས་ཚར་བ་ཡིན། འོ་དེ་ནི་ད་ཡང་རྣམ་པ་ཚོ་ཡིན་ན་ཡང་འདི་དེབ་དང་འཕྲུལ་དེབ་བྱས་ནས་ད་ལྟ་དེ་དྲ་ཐོག་ལ་བཞག་བཞག་ཡོད་རེད། རྣམ་པ་ཚོ་དོ་སྣང་བྱེད་པ་ཡིན། ད་འདི་དང་ངས་ཁོ་ཚོ་དེ་དྲ་ཐོག་ལ་བཞག་ཐུབ་ཡོད་ན་ངས་འདི་འོ་དེ་བཞག་ཆོག་བཞག་ཡིན། དེ་མ་ཎི་གི་འགྲེལ་བཤད་དེ་རྣམ་པ་ཚོ་ཡང་དེ་གཟིགས་པ་ཡིན་ན། འོ་དེ་འདྲ་བྱས་ཡིན། དེ་ནས་ཡང་གཟའ་ལྷག་པ་ལ་མཇལ་ཡོང་། ལགས་སོ།